ལགས་སོ། ཨ་ནི་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་ང་ད་རེས་བསྐྱར་བཤད་འདི་སྤྱིར་བཏང་གི་ང་ཚོ་ཨ་ད་བཟོད་པའི་ལེའུ་དེ་ལ་སླེབས་བསྡད་ཤག་ད་བཟོད་པའི་ལེའུ་དེ་སྤྱིར་བཏང་གི་ང་ཚོ་ད་བཟོད་པ་སྒོམ་ཡ་དེ་ཁོང་ཁྲོ་བཀག་དགོས་ཡ་དང་ཁོང་ཁྲོའི་རྒྱུ་དེ་བཀག་དགོས་ཡ་བྱས། ཨ་ནི་ད་ས་བཅད་སྤྱིར་བཏང་གི་མང་པོ་ཡོད་ནང་ནས་ད་སྡོམ་ཅིག་ཞུས་ན་གང་ཚ་ད་ཞུ་ཐུབ་མ་རེད་དེ། ད་ཁོང་ཁྲོ་གི་རྒྱུ་བཀག་ཡ་དེ་ཁོང་ཁྲོའི་རྒྱུ་ག་རེ་འདུག་འདི་འགོ་ཚུགས་ནས་འདི་ལ་སྤང་དགོས་ཡ་བྱས། ཨ་ནི་སྤྱིར་བཏང་གི་ང་ཚོ་ཁོང་ཁྲོ་ལངས་ཡ་འདི་མང་ཆེ་བ་སོ་སོའི་འདོད་པ་མེད་པ་ཅིག་བྱུང་དུས་ཙམ་པ་ལ་ཨ་ནི་ཁོང་ཁྲོ་སྐྱེ་གི་ཡོད་ཙང་། ད་མི་འདོད་པ་བྱས་པ་ལ་ཨ་ནི་ཁོང་ཁྲོ་མ་བཀག་པ་གི་བཀག་དགོས་ཡ་འདི་སྒང་ལ་བསམ་བློ་བཏང་དགོས་ཡ་བྱས། ཨ་ནི་ཧ་ད་ས་བཅད་འདི་སྤྱིར་བཏང་གི་ད་ཆོས་ལ་ཉེས་པའི་ཐོག་ཁོང་གཅིག་པོ་འདི་རེད་ཆགས་བསྡད་ཤག་ཨ་ནི་ཁ་སང་ང་ཚོ་འདི་ནང་ལ་ད་གཙོ་བོ་འདི་རྒྱུ་རྐྱེན། ཁོང་ཁྲོ་སྐྱེ་དུས་ཙམ་པ་ལ་བཟོད་པ་སྒོམ་དགོས་ཡ་བྱས། ད་ཡིན་ནའི་ཁོང་ཁྲོ་ག་ཅི་ནས་སྐྱེ་གི་འདུག་འདི་གི་རྒྱུ་ལ་དཔྱད་ཞིབ་ཡག་པོ་བྱེད་དུས་ཙམ་པ་ལ་རྒྱུ་འདི་རྒྱུ་དང་རྐྱེན་གྱི་འདུ་ཚོགས་ཀྱི་ཁོ་རང་རང་དབང་ཅན་མ་རེད་ཤག་ཁོ་རང་རང་དབང་ཅན་མ་ཡིན་པ་ཟེར་འདུག་ཨ་ནི་ཁོང་ཁྲོ་ལངས་དུས་ཀྱི་ལངས་རྒྱུ་འདི་གི་རྒྱུ་དང་རྐྱེན་ད་ག་རེ་ཡིན་ནའི་ཚང་མ་འདི་ལ་ལྟ་དུས་ཙམ་པ་ལ་ཚང་མ་ཁོ་རང་རང་དབང་ཅན་མིན་པ་བྱས། ཨ་ནི་ཁོ་རང་རྒྱུ་དང་རྐྱེན་འདི་ཚོ་གིས་ཁོང་ཁྲོ་ལངས་དགོས་བསམ་པའི་བསམ་པ་འདི་འདྲའི་གལ་མེད་པ་བྱས། ཨ་ནི་འདི་འདྲའི་ཁོང་ཁྲོ་ལངས་དགོས་བསམ་ནས་འབྲས་བུ་སྐྱེ་འདི་འདྲའི་གི་གལ་མེད་དུས་ཙམ་པ་ལ་ཨ་ནི་འདི་ཁྱེད་རང་ལ་ཁོང་ཁྲོ་ལངས་རྒྱུ་གི་རྒྱུ་འདི་ཚོ་གི་ཁག་ཡོད་མ་རེད། འདི་གཞན་དབང་ཅན་རེད་ཤག་ཨ་ནི་འདི་འདྲའི་བསམ་ནས་ཨ་ནི་ག་ལ་སོ་སོ་གི་བཟོད་པ་སྒོམ་ཐུབ་ཡ། ཨ་ནི་འདི་ག་ལ་འདི་དཔེ་མཚོན་འདི་རྒན་ལགས་ཀྱིས་ང་ཚོ་འདི་གསུངས་སོང་། སྤྱིར་བཏང་གི་མོག་མོག་འདྲ་ཞིག་བཟོས་ན་གི་མོག་མོག་བཟོ་དུས་ཙམ་པ་ལ་ག་ལ་བ་རེད། ད་འདི་ལ་ཆ་རྐྱེན་མང་པོ་ཞིག་དགོས་ར། ད་མོག་མོག་ཆགས་ཡ་ལ་གྲོ་ཞིབ་ཤ་མང་པོ་ཞིག་དགོས་ཡོད་དུས་ཙམ་པ་ལ་འདི་ཚང་མ་འཛོམས་ནས་ཨ་ནི་མོག་མོག་ཆགས་ཀྱི་ཡོད་ཙང་། སོ་སོ་ཁོང་ཁྲོ་ལངས་ཡ་འདི་ལ་རྒྱུ་རྐྱེན་མང་པོ་ཅིག་གི་འཛོམས་ནས་ཁྱེད་རང་ཁོང་ཁྲོ་ལངས་དུས་ཙམ་པ་ལ་རྒྱུ་རྐྱེན་དེ་ཚོ་གི་ཡང་ཁོ་རང་རང་དབང་ཅན་མ་རེད། ཁོ་ལ་ཁོ་གཞན་དབང་དབང་དུ་རེད། ཨ་ནི་འོན་ཏེ་བྱས་ནས་ཁྱེད་རང་ཁོང་ཁྲོ་ལངས་ཡ་ཡོད་མ་རེད། མི་དེ་ལ་ཡང་མི་གཅིག་ཁྱེད་རང་ཁོང་ཁྲོ་ལངས་ཀྱི་འདུག་ན་མི་དེ་ཡང་ཁོང་ཁྲོ་ལངས་ཡ་ཡོད་མ་རེད། ག་ཚོད་ཟེར་ན་ཁོ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་འདྲས་ཀྱི་དབང་གིས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཁོ་གཞན་དབང་ཐོག་ནས་སྐྱེ་འགྲོ་གི་རེད། ཨ་ནི་ཁོ་རྐྱེན་གཅིག་ལ་འཕྲད་ནས་ཨ་ནི་ཁོང་ཁྲོ་ལངས་ཀྱི་ཡོད་ཙང་ཨ་ནི་ཁྱེད་རང་གང་ཟག་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཨ་ནི་འདི་ལ་དུ་འདོད་ཆགས་དང་ཞེ་སྡང་དེ་ཚོ་ལ་ཁོང་ཁྲོ་ལངས་དགོས་རེད་ལབ་ན་ཡང་ཁོ་ཚོ་ལ་ཡང་བསམ་བློ་གང་ཡང་ཡོད་མ་རེད། ཁོས་ཀྱིས་ཁྱེད་རང་ལ་ཁོང་ཁྲོ་ལངས་བཅུག་དགོས་བསམ་དང་འབྲས་བུ་སྐྱེ་བཅུག་དགོས་བསམ་ཡ་གང་ཡང་ཡོད་མ་རེད། ཨ་ནི་འདི་རྐྱེན་དེ་ཚོ་ལ་བསམ་པ་མེད་དུས་ཙམ་པ་ལ་དེ་ཚོ་ལ་ཁྱེད་རང་ཁོང་ཁྲོ་ལངས་ན་ཆོ་ཡོད་མ་རེད་ལབ་ནི། ད་ས་བཅད་གཙོ་བོ་དེ་འདི་སྒང་ལ་ཅིག་འགྲོ་ཟེར་ར། ས་བཅད་ལ་ནི་ཤོག་ལྷེ་ག་ནི། འདི་ནས་ང་ཚོ་ཤོག་ལྷེ་ཀ་གཞན་པ་དེ་ཚོ་ཕྱི་རོལ་པའི་གི་ལྟ་བ་དེའི་ཐོག་ལ་ཤུགས་ཆེན་པོ་བཤད་ནས་བཀག་དགོས་ཡ་དེ། ད་ཕྱི་རོལ་པའི་གི་ལྟ་བ་དེ་བཀག་ཡ་དེ་ལ་ང་ཚོ་ད་ཞིབ་ཕྲ་ཁྱེར་འགྲོ་ཡོད་མ་རེད་ར། ཕྱི་རོལ་པའི་ལྟ་བ་བཀག་ཡ་དེ་ས་བཅད་དེ་སྤྱིར་བཏང་གི་ཚང་མ་ཁ་ལ་གཙོ་བོ་ཁོང་ཚོའི་གི་ད་རྟག་པ་རེད་ལབ་ཡ་དང་ང་ཚོའི་གི་རྟག་པ་མ་རེད་ལབ་ཡ་དེ་ག་ལ་དམིགས་བསལ་ཞིབ་ཕྲ་ཁྱེར་མེད་པ་བྱས། དེ་ནས་ཤོག་ལྷེ་ཀ་འདི་ག་ལས་སམ། དེ་ནས་ཤོག་ལྷེ་ཀ་འདི་ལས་སོ། ཤོག་ལྷེ་ཀ་ཤོག་ལྷེ་ཀ་འདི་ཤ། འགྲོ་བ་ཀུན་འདི་འཁྲུལ་པ་ལྟར་ཤེས་པར་ནས་ཁྲོ་བ་མི་རིགས་པ། ད་ཁྲོ་བ་ཁོང་ཁྲོ་བཀག་ཡ་དེ་ཡང་འདི་ཚང་མ་འཁྲུལ་པ། ག་ལ་ད་འཁྲུལ་ཚང་མ་ལ་རང་དབང་ཡོད་མ་རེད། ཨ་ནི་འདི་ཐམས་ཅད་ལ་ཁོང་ག་ལ་ཁོ་རང་གཞན་དབང་གི་དབང་གིས་རེད་ལབ་ནི་ས་བཅད་ད་ག་རང་རེད་ཤག་དངོས་པོ་ཐམས་ཅད་ད་འདི་གཙོ་ཆེ་ཤོས་ད་འདི་ག་ལ་ད་རང་བཞིན་མ་གྲུབ་པ་རང་ངོས་ནས་མ་གྲུབ་པ་རེད། ཁྱེད་རང་ཁོང་ཁྲོ་ལངས་ས་ཚང་མ་ཨ་ནི་འདི་ཚང་མ་གཙོ་ཆེ་ཤོས་སོ་སོ་གི་བློ་གིས་བཟོས་བཞག་རྒྱུ་མ་གཞི་ཁོ་རང་ཡུལ་ངོས་ནས་ལབ་དགོས་རེད། དངོས་པོ་ངོས་ནས་ཁོ་རང་གང་ཡང་ཡོད་མ་རེད། འདི་ཁྱེད་རང་གི་བློ་གིས་བཟོས་ནས་ཨ་ནི་དཔེར་ན་ཆ་བཞག་ན་མི་གཅིག་གིས་ཁྱེད་རང་ཅིག་མི་གཅིག་ལ་ཁྱེད་རང་ཤུགས་ཁོང་ཁྲོ་ལངས་ཀྱི་འདུག་ན་ཨ་ནི་ཁོང་ཁྲོ་འདི་ཁྱེད་རང་གི་བློ་གིས་བཟོས་རྒྱུ་མ་གཞི་ཕར་ཕྱོགས་མི་འདི་ཁོ་རང་ངོས་ནས་རང་ངོས་ནས་ཡོད་མ་རེད། རང་ངོས་ནས་གྲུབ་ཡོད་མ་རེད་ལབ་ཡ་འདི་ཨ་ནི་བསམ་བློ་བཏང་དགོས་རེད། ག་ཅི་ཟེར་ན་གལ་སྲིད་ཕར་ཕྱོགས་ངོས་ནས་ཡུལ་ཁོ་རང་ངོས་ནས་དངོས་གནས་སྡུག་ཅག་བྱས་ན། ཨ་ནི་མི་ཚང་མ་མཐོང་དུས་གཅིག་པ་གཅིག་རྐྱང་མཐོང་དགོས་ཀྱི་རེད་བ། དེ་འདྲ་མཐོང་གི་མི་འདུག་ཨ། མི་ཚང་མ་མཐོང་ཚུལ་ཁ་ཁ་ཁ་མཐོང་དུས་ཙམ་པ་ལ། ཨ་ནི་ད་ཁྱེད་རང་གིས་མཐོང་བ་འདྲ་བོ་མེད་དུས་ཙམ་པ་ལ་འདི་ཁྱེད་རང་གི་བློས་བཟོས་བཞག་རྒྱུ་རེད་ལབ་ནི། ཡང་བློ་བསམ་བློ་འདི་འདྲས་ཅིག་འཁྱེར་ནས་ཨ་ནི། འདི་འགྲོ་བ་རིགས་དྲུག་ཚང་མ་འཁྲུལ་པ་ལྟ་བུ་རེད་བསམ་བློ་འཁྱེར་ནས་ཨ་ནི་ཁྱེད་རང་གི་ཁོང་ཁྲོ་བཀག་ཐུབ་པའི་གི་འབད་བརྩོན་ཅིག་བྱས་ཡོད་རེད་ལབ་ནི་རེད། འདི་ནས་ང་ཚོ་སྤྱིར་བཏང་གི་ཁོང་ཁྲོ་དང་ཉོན་མོངས་ག་རེ་ཡིན་ནའི་འདི་ལ་སོ་སོ་སོ་ས་བོན་ཡོད་རེད། ས་བོན་འདི་གཙོ་ཆེ་ཤོས་ ག་ལབ་ད་ས་བོན་དང་བག་ཆགས་གཅིག་པ་ད་མ་རེད་དེ་ནས་ད་འདི་ལས་ཀ་གི་འདྲ་བོ་འདྲ་བོ་བྱས། ཁྱེད་རང་གི་ནུས་པ། ཚེ་སྔོན་མའི་གི་ཁྱེད་རང་ལས་བསགས་པའི་གི་འབྲས་བུ་འདི་ཨ་ནི་ད་ལྟ་དེ་ལ་འདིར་ཁོང་ཁྲོ་ལངས་ཆོག་ཆོག་བྱེད་ཡ་དང་། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་མ་འོངས་ལ་གལ་སྲིད་ཡང་ཁྱེད་རང་དངོས་གནས་འདི་ཡག་པོ་མི་འདུག་མི་དགོས་བསམ་ན་ད་ལྟ་ནས་ས་བོན་འདི་མེད་པ་བཟོས་ནས་ད་ལྟ་ནས་བཀག་ཡ་གི་འབད་བརྩོན་བྱེད་དགོས་རེད་ཟེར། ཨ་ནི་ད་ག་རེ་ཤག་རྒན་ལགས་དགོངས་འགལ་བྱས་མེད་པ་བྱེད། ཨོ་ཐུགས་རྗེ་ཆེ། ད་དཔེ་ཡག་པོ་ཤེས་ད་དེ། གཞུང་གི་དོན་དག་དེ་ད་ད་ག་རོ་རེད། ད་གཞན་པ་དམིགས་བསལ་གྱི་དེ་ལས་གཏིང་ཟབ་ས་ཤེས་འོང་ཡ་ཅིག་ད་ཤེས་འོང་ཡ་ཡོད་མ་རེད། གཞུང་གི་དོན་དག་ནི་ད་ག་རོ་རེད་ཤག་རིགས་པའི་གི་ལམ་ཁ་ཟེར་གི་མ་རེད། ད་འགྲོ་སྟངས་དེ་དེ་འདྲ་ཅིག་རེད་ཤག་ད་ང་ཚོ་དེ་ནང་ཆོས་འདི་སྦྱོང་བསྡད་པའི་སྐབས་ལ། སྦྱོང་བ་ནང་བཞིན། ཧ་གོ་བ་ནང་བཞིན། དེ་ལ་སེམས་ལ་ཕར་བཞག་བྱས་ནས། དེ་ལ་ལག་བསྟར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ག་རེ་ཟེར་ན། ད་དཔེར་ན་འདི་འདྲ་ཅིག་ད་དཔེ་ཅིག་བཞག་པ་ཡིན་ན་ང་ཚོ་དེ་ལ། དེ་ཕྱི་རྒྱལ་དེ་བ་ལ་ད་ཕྱི་རྒྱལ་ལུང་པ་དེ་བ་ལ་ལྷག་ཏུ་གཞོན་སྐྱེས་དེ་བ་ལ་དཔེ་མང་པོ་འདུག་སེམས་མ་སྐྱིད་པ་ཆགས་འགྲོ་མཁན་འདྲ་བོ་འདྲ་ད། ཨ་ནི་ཅིག་སེམས་ཐོང་ཐོང་མེད་ཅོག་ཆགས་འགྲོ་མཁན་སོགས་འདྲ་བོ་འདྲ་ད། ད་དེ་ལོ་ཆུང་བ་དེ་འདྲ་དཔེ་མང་པོ་སླེབས་འདུག་དཔེ་མང་པོ་སླེབས་འདུག་དེ་ལ་ང་ཚོ་བོད་པའི་གི་ཁོར་ཡུག་ཉུང་ཉུང་རེད་འདུག་ཁོར་ཡུག་ཉུང་ཉུང་དེའི་ནང་ལོགས་ལ་དཔེ་མང་པོ་སླེབས་འདུག་ད་འདི་ཚོ་གི་སྐྱེ་མཚམས་དེ་བ་ལ་ད་ལྟ་འདི་ཚོ་ལ་ཕ་མ་དེ་ཚོ་གི་ཆོས་སྦྱོང་གི་ཡོད་རེད། ད་ཡིན་ན་སོ་སོ་གི་སྤུ་དང་སོ་སོ་གི་ཚ་བོ་ཚ་མོ་དང་སོ་སོ་གི་དེའི་ད་ཅིག་འབྲེལ་ཡོད་ཀྱི་དཀའ་ངལ་སྤུ་དེ་ཚོ་དཀའ་ངལ་ཅིག་འཕྲད་ཡོང་བ་ཡིན་ན། ཨ་ནི་ད་ཕ་མ་དེ་ཚོ་ཁྱོད་ཚོ་ཆོས་ག་ཚོད་ཙམ་སྦྱོང་བ་ཡིན་ན། ཨ་ནི་སྤུ་དེ་ཚོ་དཀའ་ངལ་གདོང་ལེན་བྱེད་སར་སླེབས་དུས། ཆོས་སྦྱོང་དེ་ཚོ་དེ་ད་ཕལ་ཆེར་བེད་སྤྱོད་གཏོང་མི་འདུག་ཅེས་བེད་སྤྱོད་གཏོང་མི་འདུག་ག་རེ་ཟེར་བ་ཡིན་ན། ད་འདྲེ་བརྒྱད་ཀྱི་གནོད་བཞག་ཟེར་གོ། འདྲེ་བརྒྱད་ཀྱི་གནོད་བཞག་ཟེར་དེ་ཕར་ཕྱོགས་ཕི་ལ་ཅིག་གྱིས་འདུག་ཟེར་མོ་ཅིག་རྒྱབ་དགོས་འདུག་ཟེར་ཏན་ཏན། ཨ་ནི་ད་ཀྱི་ཁང་པ་དེ་འཁྲུ་དགོས་ས་མ་རེད་ཟེར་ཁང་པ་ནི་སྤོ་དགོས་འདུག་ཟེར་ང་ཚོ། ཨ་ནི་ད་དེ་འདྲའི་འདྲ་བོ་སྐྱོན་བརྗོད་ད་དེ་ག་རེ་བཏགས་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ད་རྐྱང་རྐྱང་བཏང་ཡོང་ཡོད་རེད། ད་ག་རེ་ཟེར་ན། ཕར་ཕྱོགས་ཀྱི་དེ། ཨ་ནི་ཀྱེ། དེའི་གི་སྟེང་ནས་སྤྱིར་བཏང་ད་འགྲིག་ད་འགྲིག་ཡོད་རེད། ཆོས་ལ་དད་པ་རེད། ཨ་ནི་ཀྱེ་འདྲེ་གི་གནོད་བཞག་ཟེར་བའི་སོང་ན། ད་ཀྱེ་དེ་ལ་བཀའ་བཀོད་འདྲ་བོ་ཅིག་བྱེད། དེ་ལ་ཀྱེ་ཁང་པ་ཕར་སུ་ཚོགས་ས་སྤོ། ཨ་ནི་ཀྱེ་ཡི་གེ་མི་གཉིས་གདུང་འདྲེ་ཅིག་ཚར་དགོས་པའི་སོང་ན་གནོད་པ་བྱེད་མཁན་དེ་ཡི་གེ་མི་གཉིས་ཕྱི་ལོགས་ལ་བཙལ་དགོས་པའི་གི་སོང་འདྲ་བོ་ཅིག་ད་སེམས་མ་སྐྱིད་པ་དེ་འདྲ་བྱེད་ཡོང་དུས། ནང་ལོགས་ལ་ཁྱོན་ནས་ཚུད་མི་འདུག་ཨ་ནི་དངོས་གནས་བྱས་པ་ཡིན་ན་ད་ནང་ལོགས་ལ་ཚུད་དགོས་འདུག་ཁྱོད་རང་དཀའ་ངལ་ག་འདྲས་ཅིག་སླེབས་སོང་ཟེར། དཀའ་ངལ་དེ་ག་རེ་བྱས་ནས་སླེབས་སོང་ཟེར་ད་དེ། ཨ་ནི་དེའི་གི་རྒྱུ་འདྲ་བོ་ཅིག་བཙལ་བྱས་ནས། ཁོ་དཀའ་ངལ་ག་ནས་སླེབས་བསྡད་ཀྱོག་རེད་ཤག་ཨ་ནི་ཁོ་རང་གི་སེམས་ཀྱི་ཟུག་བསྡད་ཀྱོག་གི་དཀའ་ངལ་རེད་འདུག་ཕར་ཕྱོགས་ལ་སླེབས་འོང་ཀྱོག་དཀའ་ངལ་རེད་འདུག་ཨ་ནི་ཀྱེ་ད་མང་པོ་ཞེ་པོ་ཅིག་སེམས་ཀྱི་ཟུག་ཀྱོག་གི་དཀའ་ངལ་རེད་འདུག་མ། ཆེ་ཤོས་ཀྱི་ལུང་པ་དེ་ལ་ཅིག་དེ་བྱེད་དགོས། ད་ནུབ་ཕྱོགས་ལུང་པ་ད་དེང་སང་གི་དུས་ལ། སྔོན་མ་དེ་འདྲའི་ལག་དེ་རེད། ང་ཚོ་སྔོན་མ་དེ་བ་ལ་ད་ཅིག་མི་ཅིག་ག་རེ་ཟེར་ན། སྐྱུག་ཟེར་དགོས་ན་ཨེ་འདྲ་ཆེ་བའི་སྐབས་ལ་དཔེ་སྡུག་ཅག་རེད། རྒྱུག་པ་གཞུ་གི་རེད། ཨ་ནི་ཅིག་རྟ་ལྕག་གཞུ་གི་རེད། དཔེ་སྡུག་ཅག་བྱེད་ཀྱི་རེད་ལབ་རེད། འདི་ད་དེ་འདྲའི་དེ་འདྲ་ཅིག་རེད་དོ། ག་རེ་ཟེར་ན་ད་ལྟ་ཁ་ཐོག་རྟ་ལྕག་ཅིག་གཞུས་རེད། ཁ་ཐོག་རྒྱུག་པ་གཞུས་རེད་མ་གཏོགས་ཞེ་པོ་ཞེ་པོ་བཙིར་ཐུབ་མི་འདུག་འདི་གི་ལུང་པ་འདིའི་ནང་ལོགས་ལ་ད་དེང་དུས་ཟེར་གི་མ་རེད་ཀྱེ། བཙིར་ཡོང་དུས་མི། པེ་ཤག་མགོ་ལ་རྐྱང་རྐྱང་བྱས་ནས་ཀྱེ་བཙིར་འོང་ཟེར་ལབ་དུས་ཡང་མི་གང་ག་སི་ཊ੍་རེ་སི་སླེབས། ཨ་ནི་སེམས་མ་སྐྱིད་ཆགས་འོང་དོ། སློབ་སྦྱོང་བྱེད་མཁན་ཡིན་ན་གད་མོ་ཤོར་ཤོར་ཀྱེ་བཙིར་རོགས་ས་སླེབས་དུས། དེ་ནས་སློབ་སྦྱོང་དང་ཕྱོགས་ཡོངས་ཀྱི་སྟེང་ནས་ད་ཀྱེ་དཀའ་ངལ་ཅིག་འཕྲད་འོང་དུས་དེ་ནས་དཔེ་སེམས་མ་སྐྱིད་པ་ཆགས། ད་འདི་ལས་ཤི་སོང་ན་དགའ་ས་རེད་བསམ་བསམ་འདྲ་བོ་ཅིག་ཨེ་འདྲ་གི་སླེབས་འོང་དོ། ད་ཁོ་བཙིར་ཐོང་འདྲ་བོ་དེ་ཞེ་པོ་ནག་པོ་དོ། དེ་ཚོ་ཀྱེ་བཙིར་འོང་དུས་ཧ་ལས་པའི་གི་བཙིར་ཐོང་། ངེད་ཚོ་གི་ཀྱེ་སྤུ་དེ་ཚོ་བཅོས་ཡོད་པའི་སོང་ནས་ད་བཙོག་པོ་རེད། དཔེ་མི་སྲིད་པའི་སྡུག་ཅག་རེད་ཟེར་ལབ་ད་ལབ་གི་རེད་དེ། ཏོག་ཙམ་རྒྱུག་པ་འདྲ་གཞུས། ཏོག་ཙམ་དེ་འདྲའི་ལག་པས་འདྲ་གཞུས། ཨ་ནི་སྤུ་དེ་རྒྱུག་པ་ཅིག་ལབ་ན་ད་དེ་འདྲས་མ་བྱེད་དེ་འདྲས་མ་བྱེད་བཞག་བཞག་རེད། ཁོ་ཡོང་བཞག་བཞག་རེད། ཁོ་ག་རེ་ཟེར་ན་ཞེ་པོ་ཅིག་ནག་པོ་འགྲོ་གི་མི་འདུག་ལུང་པ་འདིའི་མི་དེ་ཚོས་ཁོ་རང་ཚོ་ལབ་ཕྱོགས་དེ་ཅིག་མ་ཉན་ན་དེ་ནས་དེའི་མགོ་ལ་ཤ་རྐྱང་གཏོང་ནས་ཅིག་བཙིར་འོང་ས་སླེབས་དུས་དེ་ནི་མི་སྨྱོ་བཅུག་འདུག་དེ། ཁོ་ག་རེ་ཟེར་ན་གདུང་འདྲེ་ཕྱི་ལོགས་ལ་སླེབས་འོང་ཡག་གི་ཡོད་མ་རེད་དེ། སེམས་ཀྱི་དཀའ་ངལ་དེ་གི་ཨ་ ནི་སེམས་མ་སྐྱིད་པོ་ཆགས། དེ་ནས་ང་ཚོ་འདི་དཀའ་ངལ་གྱི་གང་འདུག་ཟེར་ན། ང་ཚོ་འདི་དཔེ་དཀའ་ངལ་འདུག་ཨ་ཡོང་། ང་ཚོ་གི་མི་དེ་ཚོ་དང་སྤུ་དེ་ཚོ་དང་ད་གཞོན་སྐྱེས་དེ་ཚོ་འདི་ལ་སྐྱེས་ཆོག་དེ་ཚོ་འཚར་ལོངས་འདི་ལ་བྱེད། འདི་གི་ཁོར་ཡུག་གི་དཀའ་ངལ་དང་སློབ་སྦྱོང་དང་འདི་ཚོ་གི་དཀའ་ངལ་ཞེ་པོ་ཅིག་བཙལ། དེ་བཙལ་ཡོང་དུས་ཨ་ནི་ཕ་གི་ལ་དཀའ་ངལ་སྤུ་དང་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཕ་མས་གི་དེ་ལ་དཔག་པའི་ཡོང་ཅིག་ཉན་དགོས་འདུག་ཁོ་སྐད་ཆ་དེ་ཉན་དུ་དགོས་འདུག་ག་ལབ་པ་ཡིན་ན་ཉན་དུ་དགོས་འདུག་ཨ་ནི་ཉན། དེ་མ་ཚད་པ་ལ་ཁྱོད་རང་ལབ་ཕྱོགས་དེ་བདེན་པ་རེད་ཤག་ཁྱོད་རང་ལབ་ཕྱོགས་དེ་དངོས་གནས་རེད་ཤག་དེ་རང་དུང་འདྲེ་འདུག་ཟེར་ན་ཕལ་ཆེར་ཡོད་ས་རེད་ཟེར་ལབ། ཨ་ནི་ཅིག་ཅིག་ཅིག་བྱས་ཟེར་ན་ད་དེ་ཧ་ལམ་ཡིན་ས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོ་སེམས་དེ་ཅིག་ལྷུག་ཅིག་བབས་ཡག་འདུག་དེ་ནས་སྐད་ཆ་ཅིག་ལབ་ས་ཅིག་འདུག་བསམ་བསམ་འདྲ་བོ་ཅིག་སྐད་ཆ་ལབ་ཉན་ཅིག་གྲོགས་འདུག་ང་ཚོ་དང་པོ་ཁོ་རང་ཁོ་རྒྱབ་ཤག་རོ། ཁྱོད་རང་གིས་ཅིག་ཅིག་ཅིག་དུང་འདྲེ་ནུག་ཤོག་རེད་ཟེར་མོ་རྒྱབ་ཡག་ཟེར་ན་ལས་བཀའ་བསྒོ་བྱེད་དེ་ནི་གཏོང་ཤག་རོ། དེ་ཕན་འགྲོ་ཡ་ག་གི་ཡོད་མ་ལགས་སོ་ལགས་སོ་ཕན་འགྲོ་ཡ། ད་དེ་ཚོ་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཁས་ལེན་འགྲོ་གི་ཡོད་རེད། གང་ལྟར་སྦྱང་ཡག་དེ་ཆོས་ཀྱང་ལག་བསྟར་དེ་གི་ཁོ་ཅིག་སླེབས་ཡོད་མ་རེད། ད་ད་ལྟ་དེ་དཔེ་ཆའི་ནང་ལ་ག་རེ་ལབ་འདུག་ཟེར་ན་སེམས་ཀྱིས་བཟོ་བསྡད་ཡོད་རེད། དཀའ་ངལ་གང་ག་སེམས་ཀྱིས་བཟོ་གི་ཡོད་རེད། སེམས་དེ་བརྟག་དཔྱད་བྱེད་དགོས་རེད། དཀའ་ངལ་ག་རེ་སླེབས་འདུག་ག་འདྲས་སླེབས་འདུག་སེམས་ལ་བརྟག་དགོས་རེད། ཨ་ནི་དེའི་གི་རྒྱུ་ག་ནས་སླེབས་ཤག་རྐྱེན་ག་ནས་སླེབས་ཤག་དེ་ལ་ཁ་གཏད་གཅོག་སྟངས་ག་འདྲས་བྱེད་དགོས་འདུག་ཆ་ཚང་དེ་ལ་དཀའ་ངལ་ཆ་ཚང་དེ་ལ་ཨ་ནི་སེམས་ལ་ཐུག་བསྡད་ཡོད་རེད་ལབ་ཡོང་འདུག་འོ་དེ་ཚོ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད་ཤག་ད་ལུང་པ་དེ་ལ་དེ་ཚོ་ད་མི་རྒན་པ་ཡིན་ན་ད་ཀྱེ་དེའི་གི་མང་པོ་འདུག་ཡ། དཀའ་ངལ་ད་དེ་འདྲའི་གི་དཔེ་མང་པོ་འདུག་ད་སུ་ཡིན་ན་ཡོད་རེད་བ། ད་དཀའ་ངལ་མེད་ཀྱོག་ག་ཡོད་དེ་ལ་ལུང་པ་དེ་ལ་དཔེ་དཀའ་ལས་འདུག་འོ་སེམས་ཀྱི་སྟེང་ནས་དཀའ་ངལ་དཔེ་འདུག་འོ་དེ་འདྲའི་བྱེད་འོང་དུས་ཏེ་ས་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལོ་ཆུང་ཆུང་དེ་ཚོ་ད་དཀའ་ངལ་འོ་ཅོག་དཔེ་མང་པོ་འདུག་དེ་ཚོ་དེ་ལ་ཧ་ལས་པའི་གི་དེ་མང་ལ་ང་འགྲོ་དེ་དཔེ་མང་པོ་འདུག་དེ་འདྲའི་འདྲ་བོ། ཨ་ནི་འོ་དེ་འདྲའི་དེ་འདྲའི་རེད་ཤག་ད་བསམ་བློ་ཏོག་ཏོག་དེ་རེད། ད་ག་རེ་ཟེར་ན། ཕར་ཕྱོགས་ངོས་ནས་རང་བཞིན་གྱིས་གྲུབ་ཡོད་མ་རེད། སོ་སོ་སེམས་ཀྱིས་བཟོ་གི་ཡོད་རེད། སེམས་དེ་ལ་འགྱུར་བ་ཅིག་གཏོང་དགོས་ཀྱི་ཡོད་རེད། སེམས་དེ་ལ་འགྱུར་བ་ཅིག་གཏོང་བ་ཡིན་ན་ཨ་ནི་ང་ཚོ་དེ་ཅིག་ཡོད་རེད། གནའ་སྔ་མོ་དཔེ་ལ། ད་ཁོ་འདི་བྲག་ཁུང་ཅིག་ནང་མི་གཅིག་སྒོམ་བརྒྱབ་ནས་བསྡད་བསྡད་པ་ན་ད་ཁོ་གདོན་འདྲེ་འདྲ་བོ་ཅིག་བྲག་མགོ་ལ་སླེབས་འདུག་དྲན་ཡོང་ས་རོ། ཁོ་ཤར་ཡོང་ས་རོ། ཨ་ནི་དེ་ལ་དཔེ་བཞག་འོང་དུས་ཨ་ནི་བྲག་སྲིན་མོ་དགྲ་རུ་མ་ལོངས་ཀྱང་སོ་སོའི་རྣམ་རྟོག་དགྲར་ཆགས་ཡོང་གི་ཡོད་རེད་ཟེར་ཡག་ཅིག་ཡོད་རེད། ཁོ་ག་རེ་ཟེར་ན་སེམས་ནང་ལ་མང་པོ་ཅིག་བཟོ་བྱས་ནས་དཀའ་ངལ་མང་པོ་ཅིག་བཟོ་བྱས་ནས་ད་དེ་ཚོ་གང་ག་དེ་ལ་གཞན་ལ་བཟོད་པ་སྒོམ་སྟངས་གཅིག་པུ་ཕར་མ་བྱ་བ་བྱེད་རོགས། སོ་སོ་ལ་བཟོད་པ་སྒོམ་སྟངས་དང་སོ་སོ་ལ་དཀའ་ངལ་གདོང་ལེན་བྱེད་སྟངས་དང་འདི་རིགས་ལ་སོགས་པ་མང་པོ་ཞིག་གི་སྤྱོད་འཇུག་དང་འདི་ཚོ་གི་སློབ་ཁྲིད་མང་པོ་ཞིག་ཅིག་རག་ཡོད། ད་འདི་ཚོ་དཔེ་མི་སྲིད་པའི་གི་སློབ་ཁྲིད་མང་པོ་ཅིག་རག་ཡོད། ད་དེ་འོ་དེ་འདྲའི་གི་སྦྱོང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཚོ་ད་ལྟ་ཤེས་དེ་ཡ་དེ་ཚོ་རང་བཞིན་གྱིས་མ་གྲུབ་པ་ཟེར་ལབ་འོང་དུས་རང་བཞིན་གྱིས་གྲུབ་པ་དོན་ལ་ཁས་ལེན་འགྲོ་གི་ཡོད་རེད། ང་ཚོ་ག་རེ་ཟེར་ན་དཀའ་ངལ་གྱི་འཕྲད་པ་ཡིན་ན་ལམ་སང་ཕར་ཕྱོགས་དེར་གདོན་འདྲེ་ཅིག་སླེབས་ཡོད་ས་རེད་དོ། ཕར་ཕྱོགས་དེ་ནས་གནོད་པ་བྱེད་མཁན་ཡོད་ས་རེད། ཁང་པ་འདི་ནས་སྐྱེས་ཡོད་ས་རེད་དོ། ཁང་པ་འདི་སྤོང་འགྲོ་དགོས་འདུག་ཟེར་ཟེར་འདྲ་བོ་ཅིག་ལབ་བསྡད་འདུག་འོ་དེ་ཚོ་གང་ག་དེ་ལ་རང་བཞིན་གྱིས་གྲུབ་པ་ཕྱི་རོལ་ངོས་ནས་ཡོད་པ་རྐྱང་རྐྱང་ཁས་ལེན་འོ་རེད། དགྲ་དང་གནོད་པ་དང་བདུད་དང་ཆ་ཚང་དེ་ལ་ཕྱི་རོལ་ངོས་ནས་སོ་སོའི་སེམས་དེ་འགྱུར་བ་གཏོང་ཡ་བསམ་བློ་གཅིག་འཁོར་ཡོད་མ་རེད་ད་དེ། འོ་དེའི་ཆོས་སྦྱོང་པ་དེ་ཏག་ཏག་ཅིག་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན་ཆོས་ཅིག་སྦྱོང་ཚར་དུས་ད་དེ་འདྲས་ཀྱི་འདུག་དེ་སོ་སོ་སེམས་ཀྱིས་བཟོས་ཡོད་ཀྱི་རེད། ད་ག་འདྲས་ཡིན་ན་བསམ་བློ་ཅིག་གཏོང་ཅིག་དཔྱད་པ་ཅིག་བྱེད་ཅིག་ཨ་ནི་ཡང་སེམས་དེ་ལ་འགྱུར་བ་ཅིག་གཏོང་ཡག་ཅིག་འདུག་སེམས་དེ་འགྱུར་བ་གཏོང་ཡོང་དུས་ལྷོད་ལྷོད་ཆགས་ཡག་དེ་འདྲས་འདུག་ང་ཚོ་དཀའ་ངལ་ད་དེ་འདྲས་ཀྱི་ཞེ་པོ་ཅིག་སི་ཊེ་སི་མ་སླེབས་ན་མི་གང་ག་སི་ཊེ་སི་ད་དེ་འདྲས་ཀྱི་དཀའ་ངལ་གྱི་མ་སླེབས་ཆོག་ཕལ་ཆེར་མི་གང་ག་ཡོད་མ་རེད་རོ། ད་དེ་ཡོད་འོང་དུས་སོ་སོ་སེམས་ལ་བརྟག་དཔྱད་བྱས་ནས་དཀའ་ངལ་ག་རེ་ག་རེ་གདོང་ལེན་བྱེད་དགོས་འདུག་ད་དེ་གལ་ཆེན་པོ་དཔེ་རེད། ད་ལྟ་སྤྱོད་འཇུག་གི་གཞུང་དེ་ཚོ་ནང་ལ་ད་འདིའི་སྐོར་ལ་དཔེ་མི་སྲིད་པའི་གི་ཡག་པོ་གསུངས་ཡོད། ད་ག་རེ་ཟེར་ན་སེམས་ལ་དཀའ་ངལ་འཕྲད་ཡོང་བའི་སྐབས་ལ་དཀའ་ངལ་གདོང་ལེན་དེ་འདྲས་ཅིག་བྱེད་ཀྱི་རེད། ཐབས་ལམ་དེ་འདྲས་ཅིག་བྱེད་ཀྱི་རེད། ཨ་ནི་ང་ཚོ་འདི་བོད་པ། ད་བོད་པ་དེ་ད་ཁྱད་མཚར་གྱི་རིགས་རོ། ཁྱེད་ཚོ་དེ་གཞན་མ་གཏོགས་པ་ལ་དེ་ལ་ཁྱོད་ཚོ་སློབ་སྦྱོང་ཡག་པོ་བྱས་ནང་ཆོས་ལོ་མང་པོ་སྦྱོང་ཚར་ཆོག་དེ་ཚོ་ལུང་པ་འདི་ལ་རྒྱུས་མངའ་མང་པོ་ཡོད་པ་བྱས། ལུང་པ་འདི་གི་དཀའ་ངལ་དེ་ཆ་ཚང་མགོ་ཚོས་ཡོད་པ་བྱས། ནང་ཆོས་ཀྱི་སྟེང་ནས་ཨ་ནི་མགོ་ཚོས་ཡོད་པ་བྱས། ད་འདི་ཚོ་མ་འོངས་པ་ལ་ཀྱི་ནང་ཆོས་དང་འབྲེལ་བའི་གི་སྟེང་ནས་བསླབ་ཡ་ཅིག་བརྒྱབ་ནས་བྱས་པ་ཡིན་ན་ཕན་ཐོགས་ཞེ་པོ་ཡོད་རེད། ཁྱོད་ཚོ་ག་རེ་ཟེར་ན། དགོན་པའི་གི་སྤྱི་ཚོགས་ནང་ལ་དེ་ཚོ་ད་གྲྭ་པ་དང་དགེ་བཤེས་དང་བླ་མ་དང་དེ་ཚོ་སླེབས་འོང་ན་ཞེ་པོ་ཞེ་པོ་ཅིག་དེ་འདི་བྱེད་ཐུབ་མ་རེད། ད་ག་རེ་ཟེར་ན་སྤྱིའི་ཆ་ནས་ཅིག་བཤད་དེ་རེད་མ་གཏོགས་འདི་དཀའ་ངལ་དེ་བརྒྱུད་མྱོང་ཡོད་མ་རེད། འདི་དཀའ་ངལ་དེ་ལུང་པ་འདི་དཀའ་ངལ་དེ་མཐོང་མྱོང་ཡོད་མ་རེད། ལུང་པ་འདི་དཀའ་ངལ་དེ་ག་རེ་ཧ་གོ་ཡོད་མ་རེད། ཁྱོད་ཚོ་འདྲ་བོ་བྱས་ན་ད་ནང་ཆོས་ཅིག་སྦྱོང་བྱས་དེ་ནས་མར་ཅིག་ཤེས་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཕན་ཐོགས་ཡོད་རེད། ད་ལུང་པ་འདི་གི་དཀའ་ངལ་ག་འདྲས་ཅིག་ཡོང་རྒྱུ། མི་ཅིག་ཆེ་བ་ཡིན་ན་ཆེ་གི་དཀའ་ངལ་ག་འདྲ། ཆུང་བ་ཡིན་ན་ཆུང་བ་ལ་དཀའ་ངལ་ག་འདྲ། ལས་ཀ་ག་འདྲས་བྱེད་ཡོང་དུས་དཀའ་ངལ་ག་འདྲས་རྒྱུ། ཁྱོད་རང་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡོད། ཨ་ནི་ཁོར་ཡུག་ག་འདྲས་ཅིག་ལ་བསྡད་དུ་ཡོད། དཀའ་ངལ་ག་རེ་རེད་འདུག་ཟེར་ན་སེམས་གཏིང་ནས་སྐྱེ་གི། ཨ་ནི་ནང་ཆོས་སྟེང་ལ་ཡིན་ན་ད་བོད་པ་ཟེར་བ་དེ་ཁྱད་མཚར་ཞིག་ཡོད་རེད། ཁྱོད་ཚོ་ཅིག་ལབ་ཡིན་ཟེར་ན་རྩ་བ་ཉིད་ནས་ཉན་གི་མ་རེད། ག་ལབ་ཡ་ཡོད་ལ། ཅི་བྱེད་ཡ་ཡོད་ལ། ད་དེ་ཚོ་ད་ག་ཟེར་ལ་ཁོ་ཐོག་ཐོག་མེད་པའི་ཁོག་ལ་གཏོང་བཞག་རེད། གཞན་མ་གཏོགས་དངོས་གནས་བྱས་ན། ཀྱི་ཤེས་ནས་ཀྱི་བྱས་ན་མ་འོངས་པ་ལ་རིམ་པས་རིམ་པས་འགྱུར་བ་འགྲོ་སྲིད་ཀྱི་རེད། དེ་ཡང་གཞོན་སྐྱེས་དེ་ཚོ་གིས་ཀྱི་ཡི་གེ་མི་གཉིས་གྲྭ་བ་དང་བླ་མ་དང་དེ་ཚོ་བརྩིགས་མ་ཐག་ཡོང་ཁོ་ཚོ་ཨེ་འདྲས་ཀྱི་བྱེད་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། མ་འོངས་པ་ལ་ང་ཚོ་ཀྱི་སློབ་སྦྱོང་དེ་ཚོ་ཡག་པོ་ཅིག་བྱེད་ཀྱི། སློབ་སྦྱོང་ཡག་པོ་ཤེས་མཁན་མང་པོ་འདུག་ང་ཚོ་ནང་ལ། ད་ལྟ་འདི་ཚོ་སློབ་སྦྱོང་ཀྱི་ད་མཐོང་ཚར་དུས་ལག་ཁྱེར་སོགས་འདྲ་ཅིག་བྱེད་ཀྱི། ཨ་ནི་སློབ་ཁྲིད་ཁྲིད་ན་ཁྲིད་ཆོག་རྒྱུ་ཟེར། ད་ཁོ་ཀྱི་ཤེས་ཚད་དེ་སླེབས་ཡོད་ཟེར་ནས་ཀྱི་བྱས་ན་ཞེ་ཀྱི་ཐམས་ཅད་མཁྱེན་པ་དང་མི་རྟག་པ་དང་སྟོང་ཉིད་དེ་ཤེས་དགོས་ཡ་མེད་བ། ཨ་ནི་གཞུང་ལ་ལབ་བྱ་ཆོག་གི། ད་ལྟ་དཀའ་ངལ་གདོང་ལེན་བྱེད་ཐོག་སྐོར་ལ་ཨ་ནི་ཁོར་ཡུག་འདི་དང་འབྲེལ་བའི་གི་སྟེང་ནས་ཤེས་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཡོང་ས་རེད་དྲན་གྱི་འདུག་ངས་ང་ཚོ་ཤེས་པ་ལས་ཁྱོད་ཚོ་ཤེས་ན་ཕན་ཐོགས་ཆེ་ས་རེད་དྲན་གྱི་འདུག་ང་ཚོ་དེ་དཀའ་ངལ་དེ་བརྒྱུད་མ་མྱོང་དུས་དེ་ག་རེ་ག་རེ་ལབ་ལབ་འདྲ་བོ་གྱུར་བ། ད་ཁོ་ཞུ་ཚོར་བ་ལེགས་མ་རེད། སོ་སོ་ལ་ཚོར་བ་མེད་ན་མི་ལ་ཕན་ཐོགས་ཡ་འོ་ཅོ་ཤེས་ཡ་ཞུ་ཡོད་མ་རེད། ཀྱི་ག་རེ་ཟེར་ན་སོ་སོ་ལ་ཚོར་བ་ཅིག་དགོས་རེད། སྐད་ཆ་བཤད་འོང་དུས་འདི་མི་འདི། མི་སྐད་ཆ་བཤད་འོང་དུས་ཁོ་རང་ཁོ་རང་ཚོར་བ་ཞེ་པོ་ཅིག་སླེབས་འདུག་ཁོ་རང་ཁོ་རང་ཚོར་བ་ཞེ་པོ་འོང་དུས་དེ་སྐད་ཆ་དེ་ཉན་ཡག་ཞེ་པོ་འདུག་ག་ཟེར་ན་ཁ་ཤས་རྫུན་མའི་བཟོ་འདྲ་ཅིག་སྐད་ཆ་དེ་བཤད་ཡག་དེ་དངོས་གནས་ཀྱི་མ་ཤེས་པ་ཅིག་འདི་འདྲའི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 ་འགྲོ་འགྲོ་འདུག་ཅེས། དེ་ཉན་ཡག་ཞེ་པོ་ཞེ་པོ་མི་འདུག་ཁོ་ཉམས་མྱོང་དང་ཚོར་བ་དང་མ་འདྲེས་ཟེར་དུས་སྐད་ཆ་དེ་ལ་ཞེ་པོ་ཞེ་པོ་ཉན་ཡག་མི་འདུག་འོ་དེ་འདྲ་ཅིག་དེ་དཔེ་ཡག་པོ་ཡོད་རེད། ད་ངེད་ཚོ་ཤོག་གྲངས་ག་པར་སླེབས་སོང་ཅིག་ལབ་དེ་ཡི་ག་དེ་ཤོག་གྲངས་རག་མ་སོང་ད། ང་ཚོ་ཤོག་གྲངས་225་རེད། འོ་དེ། ཁྲོ་བ་བཟློག་པའི་དགོས་པ་ནི། ཁྲོ་བ་བཟློག་པའི་དགོས་པ་ནི། ཡི་ག་རག་སོང་། རག་སོང་། ཐུགས་རྗེ་ཆེ་ལགས། འོ་ཡ། ཁྲོ་བ་བཟློག་པའི་དགོས་པ་ནི་ཟེར་བ། ད་དེ་རོ་ཁྲོ་བ་བཟློག་པའི་དགོས་པ་ཟེར། ཁྲོ་བ་ཟེར་བ་ཁོང་ཁྲོ་ལབ་རོ། ཁོང་ཁྲོ་དེ་ཕར་མེད་པ་བཟོ་བ་ལ་མེད་པ་བཟོ་དགོས་བྱེད་དགོས་པའི་གི་རྒྱུ་མཚན་ག་རེ་ཡོད་ཟེར་ན། དགོས་པ་ག་རེ་ཡོད་ཟེར་བ་ན། དགོས་པ་ཟེར་བ་དེ་ད་ང་ཚོ་དམིགས་ཡུལ་ཟེར་གི་མ་རེད། ཕན་ཐོགས་ག་རེ་ཡོད་ཟེར་ན། གང་ཞིག་གང་གིས་བཟློག་བྱ་སྟེ། གང་གིས་གང་ཞིག་བཟློག་བྱ་སྟེ། བཟློག་པའང་རིགས་པ་མིན་ཞེ་ན། དེ་ལ་བརྟེན་ནས་སྡུག་བསྔལ་ན་རྒྱུན་ཆད་འགྱུར་འདུག་མི་རིགས་མེད། ད་འདི་དེ་རེད་འདུག་རོ། གྲུབ་མཐའ་གོང་འོག་གི་རྩོད་པ་རེད་ཤག་ད་དེ། ཞུ་ཅིག་ད་ད་ལྟ་དེ་རེད་རོ། འདི་འདྲ་ཅིག་ལབ་འདུག་གང་གིས་གང་ཞིག་བཟློག་བྱ་སྟེ་ཟེར་དུས། ད་དེ་རོ། ག་རེ་གིས་ག་རེ་ཕར་མེད་པ་བཟོ་གི་རེད་ཟེར་བ་ཡིན་ན། གང་གིས་ཟེར་བ་དེ་བཟོད་པ་བྱེད་རོ། བཟོད་པ་དེ་བྱེད་རོ། ཁོང་ཁྲོ་ཟློག་བྱེད་ཀྱི་གཉེན་པོ་ཟེར་དགོས་ན་དེ་བཟོད་པ་བྱེད་རོ། གང་ཞིག་ཟེར་བ་དེ་ཁོང་ཁྲོ་བྱེད་རོ། གང་གིས་གང་ཞིག་ཟེར་ཏེ། གང་གིས་ཟེར་བ་དེ་བཟོད་པ་བྱེད། གང་ཞིག་ཟེར་བ་དེ་ཁོང་ཁྲོ་བྱེད། ཨ་ནི་བཟོད་པ་ལ་བརྟེན་ནས་ཁོང་ཁྲོ་ཟློག་བྱ་སྟེ་ཟེར་དུས་མེད་པ་རོ། ག་འདྲ་ཅིག་བཟོ་གི་རེད་ཟེར་ན། ཟློག་བྱ་སྟེ། བཟློག་པའང་རིགས་པ་མིན་ཞེ་ན། ད་རྩོད་པ་བཙུགས་ཡོང་རྒྱུ་རེད་རོ། ག་རེ་ཟེར་ན། གྲུབ་མཐའ་འོག་མ། སེམས་ཙམ་པ་དང་མདོ་སྡེ་པ་དང་། ཨ་ནི་བྱེ་བྲག་སྨྲ་བ་ཟེར་ཁག་ཅིག་ཡོད་རེད། གྲུབ་མཐའ་ཁག་ཅིག་འདི་ཚོ་གི་ཆོས་ཐམས་ཅད་ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ་པ་རེད། ད་ད་འདི་ཁ་ཚོ་ཤེས་སོང་། ང་ཚོ་ཕར་ཕྱོགས་ལ་གྲུབ་བསྡད་ཀྱི་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་རེད། བློ་ལ་བརྟེན་དུ་ཡོད་རེད། གང་ག་ཡག་ག་སྡུག་ག་ཆ་ཚང་བློ་ལ་བརྟེན་དུ་ཡོད་རེད་ཟེར་ལབ་སོང་། ཁ་ཚོ་ང་ཚོ་དེ་དཔེ་ཆའི་ནང་ལོགས་ལ་ག་རེ་ཟེར་ན། ཡག་ག་སྡུག་ག་བཟང་ང་ངན་ཐམས་ཅད་དུ་ལ་བློ་ལ་ལྟོས་དུ་ཡོད་རེད། ཕར་ཕྱོགས་ངོས་ལ་གཅིག་པུ་གྲུབ་བསྡད་ཀྱི་ཡོད་མ་རེད་ཟེར་ལབ་སོང་། ད་གྲུབ་མཐའ་འོག་མ་སེམས་ཙམ་པ་མདོ་སྡེ་པ་བྱེ་བྲག་སྨྲ་བ་དེ་ཚོ་གིས་ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་རེད་ཟེར་ལབ་པ་རེད། དེ་གྲུབ་མེད་པ་ཡིན་ན་ཨ་ནི་ཕར་ཕྱོགས་ངོས་ནས་རང་བཞིན་གྲུབ་པ་ཟེར་བ་ཅིག་མེད་པ་ཡིན་ན་རྦད་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ། རྦད་དེ་མེད་པ་ཆགས་སོང་ན་ཨ་ནི་ཁོང་ཁྲོ་དང་བཟོད་པ་ཟེར་བ་དེ་མིང་བཏགས་ས་ཁོ་རང་ཡོད་མ་རེད་ཟེར་ལབ། ཁོང་ཁྲོ་སོགས་བཟོད་པ་ཟེར་བ་མིང་བཏགས་ས་ཁོ་རང་ཡོད་མ་རེད། ཕར་ཕྱོགས་ངོས་ནས་མེད་ལབ་འདུག་བ་ཟེར་ལབ། ད་ཁོ་ཚོ་ད་ལྟ་གྲུབ་མཐའ་འདི་ལ་ཐལ་འགྱུར་བའི་གི་ལུགས་ལབ་རོ། ཐལ་འགྱུར་བའི་གི་ལུགས་ལ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་མེད་ཀྱང་སྐྱེ་སྟངས་ཡོད་རེད་ཟེར་ལབ་རོ། ད་སེམས་ཙམ་པ་དང་མདོ་སྡེ་པ་དེ་ཚོ་གིས་སྐྱེ་སྟངས་ཡོད་པ་དང་རང་བཞིན་གྱིས་གྲུབ་པ་གཅིག་པ་གཅིག་རྐྱང་བྱས་ཡོད་རེད། སྐྱེ་སྟོབས་ཡོད་ན་རང་བཞིན་གྱིས་གྲུབ་དགོས་རེད་ཟེར་ལབ། རང་བཞིན་གྱིས་གྲུབ་པ་མེད་ན། ཨ་ནི་སྐྱེ་སྟོབས་མེད་འགྲོ་གི་རེད་ཟེར་ལབ། མདོ་སྡེ་པ་དང་སེམས་ཙམ་པ། ཨ་ནི་བྱེ་བྲག་སྨྲ་བ་དེ་ཚོ་གི། ད་དེའི་རྩོད་པ་དེ་རྒྱག་ཡོད་རེད། ཁོ་རང་གི་བསམ་ཚུལ་གཅིག་པ། དབུ་མ་ཐལ་འགྱུར་བས་ག་ལབ་སོང་། ཡོད་ན། སྐྱེ་སྟོབས་ཀྱི་མེ་དང་རྟ་དང་བ་ཕྱུགས་དང་ཁང་པ་གང་ག་ཡོད་རེད་ཟེར་ལབ་རོགས། ང་ཚོ་ཡོད་རེད་ཟེར་ལབ་རོགས། ཡོད་རེད་ཟེར་ན་ཡོད་རེད་ལབ་རོགས། དེ་ལ་རྟ་ཅིག་ཡོད་རེད་ཟེར་ན་ཡོད་རེད། དེ་ལ་མི་ཅིག་ཡོད་རེད་ཟེར་ན་ཡོད་རེད་ལབ་རོགས། ཡིན་ན་ཡང་འདི་ཚོ་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་གི་བློ་ལ་མ་ལྟོས་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ལབ་རོགས། བློ་ལ་ལྟོས་ཏེ་ཡོད་རེད། ཡ་ག་དུ་བ་སོང་བ་ངས་གང་ག་བློ་ལ་ལྟོས་ཏེ་ཡོད་རེད། ཁྱད་པར་ཕྱེ་སོང་། ཡོད་པ་དང་རང་བཞིན་གྱིས་ཡོད་པ་གཉིས་ལ་ཁྱད་པར་ཕྱེ་སོང་། རང་བཞིན་གྱིས་ཡོད་ན་བློ་ལ་མ་ལྟོས་པ་ཅིག་ཡོད་འགྲོ་གི་རེད་ཟེར་ལབ་སོང་། ཡོད་ན་བློ་ལ་མ་ལྟོས་པ་ཅིག་ཡོད་དགོས་ཡ་ཡོད་མ་རེད། སྐྱེ་སྟོབས་ཁང་པ་དང་རྟ་དང་བ་ཕྱུགས་གང་ག་ཡོད་རེད་ཟེར་བ། ཁྱེད་ཚོ་ཡོད་རེད། མིག་མཐོང་ཡ་ཡོད་རེད། ཁ་ལག་དེ་ཚོ་ཡོད་རེད། ཟ་ཡ་ཡོད་རེད། ཆུ་ཡོད་རེད། བཏུང་ཡ་ཡོད་རེད། ཨ་ནི་མི་ཡོད་རེད། འགྲོ་གི་ཡོད་རེད་ཟེར་ལབ་རོགས། ཡིན་ན་ཡང་འདི་ཚོ་རང་བཞིན་གྱིས་ཡོད་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་ན་ག་འདྲས་སེ་ཡོད་རེད་ཟེར་ན། བློ་ལ་མ་བརྟེན་པའི་གི་ཡག་པོ་དང་སྡུག་ཅག་ཟེར་བ་དེ་ད་ང་ཚོ་གང་ག་བློ་ལ་བརྟེན་ཏེ་ཡོད་རེད། ག་རེ་ཟེར་ན། ཨེ་འདྲས་ལབ་དོ། མི་ཁ་ཅིག་གིས་ད་ང་ཚོ་ཅིག་ཟ་ཁང་ཅིག་ནས་མི་གཉིས་འདྲ་བོ་ཁ་ལག་ཟ་ཅིག་སོང་བ་ཡིན་ན། ཁ་ལག་གཅིག་པ་གཅིག་རྐྱང་ཟ་བ་ན་གཅིག་དེ་ཁ་ལག་དཔེ་ཞིམ་པོ་བྱུང་ཟེར་ན་གཅིག་དེ་ཁ་ལག་དེ་ཞིམ་པོ་གཅིག་མ་བྱུང་ཟེར་ལབ་འདུག་དེ་ག་རེ་ཟེར་ན་བློ་ལ་ལྟོས་ཏེ་ཡོད་རེད། ཟ་མཁན་མི་དེ་གི་བློ་ལ་ལྟོས་ཏེ་ཡོད་ཟེར། ཁ་ལག་དེ་གཅིག་པ་གཅིག་རྐྱང་རེད་ཟེར་བ། ཟ་ཁང་གཅིག་ནང་ལ་ཟ་གི་ཡོད་རེད་བ། ཡིན་ན་ཡང་ཁ་ལག་ཞིམ་པོ་དང་མི་ཞིམ་ཟེར་བ་དེ་སོ་སོའི་བློ་ལ་ལྟོས་ཏེ་ཡོད་རེད་ཟེར་བ། ཨ་ནི་མི་ཁ་ཤས་ཀྱིས་མི་དེ་དཔེ་ཡག་པོ་ཡོད་རེད་ད་ཟེར་དུས། གཅིག་དེ་ཆོ་ག་ཡོད་ད་དེ་མི་དེ་ལ་ཡོད་མ་རེད། ད་དེ་དཔེ་རྙོག་དྲ་ཚ་བོ་ནི་རེད། ཁོ་རང་ཁོ་རང་དོན་དག་མ་གཏོགས་གཞན་ལ་བསམ་བློ་གཏོང་མ་རེད་ཟེར། མི་རེ་ལ་མཐོང་ཚུལ་གཉིས་གཉིས་གཉིས་ལེན་འོང་འདུག་མི་གསུམ་འོང་ན་མཐོང་ཚུལ་གསུམ་ལེན་འདུག་མི་བཞི་འོང་ན་མཐོང་ཚུལ་བཞི་ལེན་འདུག་འོ་འདི་གང་ག་དེ་ལ་ཕར་ཕྱོགས་ངོས་ནས་མེད་པའི་གི་རྒྱུ་མཚན་རེད། བློ་ལ་བློ་ཡིས་བཏགས་ཡོད་རེད། གང་ག་ཁ་ཤས་ཡག་པོ་རེད་ལབ་ཡོད་རེད། ཁ་ཤས་སྡུག་ཅག་ཡོད་རེད་ལབ་ཡོད་རེད། ཁོ་རང་ཚོ་གི་ཡག་པོ་དང་སྡུག་པོ་ཟེར་བ་དེ་སོ་སོའི་བློ་ལ་ལྟོས་ཏེ་ཡོད་རེད། སོ་སོའི་བློ་ཡིས་བཏགས་ཡོད་རེད་ལབ་སོང་ཁ་ཚོ། ད་དེ་ལ་ཡོང་དུས་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གིས་ག་ལབ་ཡོད་རེད་ཟེར་ན། སྐྱེ་སྟོབས་ཀྱི་ཡོད་པ་ཟེར་བ་དེ་དང་རང་བཞིན་ཡོད་པ་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། རང་བཞིན་གྱིས་ཡོད་པ་ཟེར་བ་དེ་མེད་ན་སྐྱེ་སྟོབས་མེད་འགྲོ་གི་རེད་ཟེར་ལབ་རེད། མེད་འགྲོ་གི་རེད་ཟེར་ལབ། ཚིག་དང་པོ་གཉིས་དེ། གང་གིས་གང་ཞིག་ལྡོག་བྱ་སྟེ་ཟེར་ན། བཟོད་པས། གང་གིས་ཟེར་བ་དེ་བྱེད་སྒྲ་ཀྱང་དང་བཟོད་པས། གང་ཞིག་ཟེར་བ་དེ་ཁོང་ཁྲོ། ལྡོག་བྱ་བ་སྟེ། ལྡོག་པའང་རིགས་པ་མ་ཡིན་ཏེ་ཟེར་ལབ་འོང་དུས་རང་བཞིན་གྱིས་གྲུབ་པའི་གི། རང་བཞིན་གྱིས་གྲུབ་པའི། བཟོད་པས་རང་བཞིན་གྱིས་གྲུབ་པའི་ཁོང་ཁྲོ་ལྡོག་ཟེར་བ་དེ་ཡོད་མ་རེད་ཟེར་རྒྱུ་རོ། ཡོད་མ་རེད་ཟེར་བ། མེད་ཞེ་ན་ད་ཕར་ལན་ག་རེ་རྒྱག་པ་རེད་ཟེར་ཐལ་འགྱུར་བས། དེ་ལ་བརྟེན་ནས་སྡུག་བསྔལ་ན། རྒྱུན་ཆད་འགྱུར་ལྡོག་མི་རིགས་མིན་ཟེར། ག་རེ་ཟེར་ན། དེ་འདྲའི་གི་སྐྱོན་ཡོད་མ་རེད་ཟེར་བ། རང་བཞིན་གྱིས་མ་གྲུབ་ན་ཡང་མེད་པ་ཆགས་མ་རེད། རང་བཞིན་གྱིས་མེད་ན་ཡང་ཨ་ནི་རང་བཞིན་གྱིས་མེད་པ་བསྒོམ་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་རྒྱུན་ཆད་པ། སྡུག་བསྔལ་ཐམས་ཅད་མེད་པ་བཟོ་ཡ་ཡོད་རེད། ཁོང་ཁྲོ་དང་འདོད་ཆགས་ཐམས་ཅད་སྤོང་ཐུབ་པ་ཡོད་རེད། རང་བཞིན་གྱིས་མེད་པ་ལ། རང་བཞིན་མེད་པ་ཟེར་བ་དང་ཁོ་བོ་སོ་ཆུ་ཚོད་གི། རང་བཞིན་གྱིས་ཡོད་ན་ག་རེ་ཡོད་འདུག་བློ་ལ་མ་བརྟེན་པ་ཅིག་ཡོད་དགོས་འདུག་ཨེ་རེད། མི་གང་གིས་གཅིག་པ་མཐོང་དགོས་འདུག་ཁ་ལག་ཡིན་ན་མི་གང་གིས་ཞིམ་པོ་གཅིག་པ་གཅིག་རྐྱང་མཐོང་དགོས་འདུག་ཨ་ནི་མི་ཡག་པོ་བྱུང་ན་མི་གང་གིས་ཡག་པོ་གཅིག་པ་གཅིག་རྐྱང་མཐོང་དགོས་འདུག་དེ་མཐོང་མེད་པ་ཡིན་ཙང་རང་བཞིན་གྱིས་མེད་ཟེར་ལབ་པ་རེད་བ། ཨེ་རེད། ད་རང་བཞིན་གྱིས་མེད་པ་ལ་བརྟེན་ནས། ད་ཀྱི་སྙིང་རྗེ་སྒོམ། སྟོང་ཉིད་རྟོགས་པའི་བློ་སྒོམ། མི་རྟག་པ་རྟོགས་པའི་བློ་སྒོམ། བྱམས་པ་སྒོམ་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་རྒྱུན་ཆད་ཟེར་དུས། སྡུག་བསྔལ་གྱི་རྒྱུན་དེ་སི་ཊོབ་བྱེད་འགྲོ་གི་རེད་ཟེར་བ། ཨ་ནི་དེ་འདྲའི་གི་སྐྱོན་ཆ་ཞིག་ཡོད་མ་རེད་ཟེར་ལབ་པ་རེད་རོ། ཡ། ཡི་ག་ཅིག་ཀློག་ཨ། ལགས་སེ། ཡི་ག་ཡུན་རིང་པོ་ཅིག་སླེབས་ཡོད་མ་རེད། དེ་འདྲ་ཅིག་ཀློག་ན་ག་འདྲའི་ཡོད་ཀྱི་རེད་ད། ལགས་སེ་གི་ཞིག་ལ། ཨ་ནི། ཁྲོ་བ་ནི་ཕར་འགྲོ་ཀློག་རག་གི་ཞིག་ལ། དེ་ནི་ཀློག་རང་གི་རང་བཞིན་ཟེར་རང་བཞིན་གྱིས་ཟེར་བ་དེ་ནི་མ། ཨ་ལས་ལགས་སེ། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པ་དུས་ལ་ཙམ་ཡང་མེད་ན། གཉེན་པོ་གང་གིས་སྤང་བྱ་གང་ཞིག་ལྡོག་པར་བྱེད་དེ། ལྡོག་པར་བྱེད་དེ། ལྡོག་པར་བྱ་སྟེ་རེད་མི་འདུག་བྱ་སྟེ། བྱེད་མི་ཐུབ་པས། ལ་ད་ལྡོག་པའང་རིགས་པ་མི་ཤེས་ན། མི་ཤེས་ན། ཞེས་པ་རང་བཞིན་གྱིས་ལྡོག་པའི་དོན་ལ་བྱ་བྱེད་དེ། བྱ་བྱེད། བྱ་བྱེད། བྱ་བྱེད་མཉམ་དུ་ཀློག་བྱ་བྱེད། བྱ་བྱེད། འཇིགས་མེད། འཇོག་མི་ཤེས་པའི། ལའོ། བྱ་བྱེད་འཇོག་མི་ཤེས་པའི། བྱ་བྱེད་འཇོག་མི་ཤེས་པའི། དོན་སྙིང་། དོན་སྙིང་དགའ་བར་བགྱིད་པའི། ལུང་རྟོགས་སྤང་གཉེན། ལུང་རྟོགས་སྤང་གཉེན་རང་བཞིན་གྱིས་གྲུབ་པ་སྟོང་བ་དེ་ལ་མི་རིགས་པ་མེད་པར་ཐལ། སྤང་གཉེན་རང་བཞིན་གྱིས་གྲུབ་པ་སྟོང་པ། གྲུབ་པ་ཟེར་ན་ལྡོག་པ་སྟོང་པ་དེ་ལ་བརྟེན་ནས་ཁྲོ་བ་ལ་སོགས་པའི་ཉོན་མོངས་ཐམས་ཅད་ཟད་པར་འགྱུར་ལ། དེ་ཟད་པའི་སྡུག་བསྔལ་རྣམས་རྒྱུ། དེ་ཟད་པའི་སྡུག་བསྔལ་རྣམས་རྒྱུན་ཆད་མེད་པར་འགྱུར་བར་འདོད་པའི་ཕྱིར་རོ། ཨོ་ཡ། དེ་ས། ད་ཡག་པོ་བྱུང་ཡོད་ས། ཀློག་ཡག་དེ་དེ་ས་འཕྲག་སུ་འདུག་བ། ནམ་རྒྱུན་ཡི་གེ་ཀློག་པའི་སྐབས་ལ་ཕྲད་ཟེར་ཡག་ཅིག་ཡོད་རེད། ད་བོད་པའི་གི་ཡི་གེ་ནང་ལ་ཕྲད་ཟེར་བ་དེ་ལ་གང་ཡིན་པ་དེ་ལ་དེ་ས་བྷི་རེག་དེ་བྱས་པ་ཡིན་ན། གཙང་མ་དེ་ཆགས་ཀྱི་རེད། ད་ཕྲད་ཟེར་བ་དེ་དབྱེ་བ་ལས་སླ་བོ་བྱས་ཐོག་མ་དེ་དཔེར་ན་འདི་འདྲ་ཅིག་རེད། རང་བཞིན་གྱིས། གྲུབ་པ་དོར་ཙམ་ཡང་། གྱིས་ཟེར་བ་དེ་ཕྲད་རེད། ཡང་ཟེར་བ་དེ་ཕྲད་རེད། མེད་ན། ན་ཟེར་བ་དེ་ཕྲད་རེད། གཉེན་པོ་གང་གིས། དེ་ཕྲད་རེད། སྤང་བྱ་གང་ཞིག་དེ་ཕྲད་རེད། ལྡོག་པར། ར་དེ་ཕྲད་རེད། བྱ་སྟེ། དེ་ཕྲད་རེད། བྱ་ཡིན་མི་འཐད་པའི། ས་དེ་ཕྲད་རེད། ལྡོག་པའང་ངང་ཟེར་བ་དེ་ཕྲད་རེད། རིགས་པ་མིན་ཞེ་ན། ཞེ་ན་ཟེར་བ་དེ་ཕྲད་རེད། ཞེས་པ། རང་བཞིན་གྱིས། དེ་ཕྲད་རེད། སྟོང་པའི་ཕྲད་རེད། དོན་ལ་ཕྲད་རེད། བྱ་བྱེད་འཇོག་མི་ཤེས་པའི་ཕྲད་རེད། དེ་གཉིས་འགལ་བར་ཕྲད་རེད། འཛིན་པའི་ཕྲད་རེད། ལོག་རྟོག་སྤང་གཉེན་རང་བཞིན་གྱིས་ཕྲད་རེད། གྲུབ་པའི་ཕྲད་རེད། སྟོང་པ་དེ་ལ་ཕྲད་རེད། མི་རིགས་པ་མེད་པར་ཐལ། སྤང་གཉེན་རང་བཞིན་གྱིས་ཕྲད་རེད། གྲུབ་པའི་ཕྲད་རེད། སྟོང་པ་རྟོགས་པ་དེ་ལ་ཕྲད་རེད། བརྟེན་ནས་ཕྲད་རེད། ཁྲོ་བ་ལ་ཕྲད་རེད། ཁྲོ་བ་འདི་ཕྲད་རེད་མི་འདུག་ཁྲོ་བ་ལ་སོགས་པའི་ཕྲད་དེ་རེད། ཉོན་མོངས་ཐམས་ཅད་ཟད་པར་ཕྲད་རེད། འགྱུར་ལ་ཕྲད་རེད། དེ་ཕྲད་རེད། ཟད་པའི་ཕྲད་རེད། སྡུག་བསྔལ་རྣམས་རྒྱུན་ཆད་པར་ཕྲད་རེད། འགྱུར་བར་ཕྲད་རེད། འདོད་པའི་ཕྲད་རེད། ཁྱེར་རོ། འོ་འདིའི་ཚིག་དེ་བ་གང་ག་དེ་ལ་འདིའི་ཕྲད་གང་ཡོད་པ་དེ་ཏོག་ཙམ་མ་བཀག་ན། དེ་མ་ཀྱོག་མཉམ་དུ་བརྒྱབ་པ་ཡིན་ན་དེ་ནི་གོ་རྒྱ་མེད་ཆགས་འགྲོ། ཁོ་ཕྲད་དེ་ཡ་ཀྱོག་མཉམ་དུ་ཀློག་པ་ཡིན་ན། ཏག་ཏག་འདྲ་བོ་འགྲོ་གི་རེད། ཕྲད་དེ་མ་ཀྱོག་མཉམ་དུ་བྱས་བརྒྱབ་པ་ཡིན་ན་དེ་ནི་གོ་ཡ་མེད་ཆགས་འགྲོ་གི་རེད། ཕྲད་གང་ཡིན་པ་དེ་ཡ་ཀྱོག་ལ་རྒྱག་དགོས་རེད། ཡི་གེ་ཀློག་འོང་དུས་དེ་ལ་ཏོག་ཙམ་བཀག་ན་བཀག་མ་བཀག་ན་ཡི་གེ་མི་གཉིས་ཡ་ཀྱོག་མཉམ་དུ་རྒྱག་དགོས་རེད། ཕྲད་དེ་མ་ཀྱོག་མཉམ་དུ་བརྒྱབ་པ་ཡིན་ན་དེ་ནི་གོ་ཡ་མེད་པ་ཆགས་རེད། ག་འདྲ་ཟེར་ན་འདི་འདྲ་ཅིག་རེད་བ། ཨེ་འདྲ་ཅིག་བྱས་པ་ཡིན་ན། རང་བཞིན་ཟེར་ལབ་ཀྱི་རེད་བ། རང་བཞིན་ཟེར་ལབ་ཀྱི། ད་རང་བཞིན་ཟེར་བ་དེ་མིང་ཚིག་རེད་བ། ཨ་ནི་ཕྲད་དེ་གྱིས་ཟེར་བ་དེ་རེད་དོ། ད་རང་བཞིན་གྱིས་ཟེར་དེ་ལ་ཡར་ཀློག་པ་ཡིན་ན། རང་བཞིན་གྱིས་ལབ་པ་ཡིན་ན་ཏག་ཏག་འགྲིག་ཡོད་རེད། རང་བཞིན་གྱིས་ཟེར་ལབ་པ་དེ། དེ་མ་ལབ་བྱས་རང་བཞིན་གྱིས་གྲུབ་པ་ཟེར་ན་གོ་ཡ་མེད་པ་ཆགས་འགྲོ་རེད། གྱིས་གྲུབ་པ་ཟེར་ལབ་པ་ཡིན་ན་ཁོ་མར་ཀློག་པ་ཡིན་ན་དེ་ནི་གོ་ཡ་མེད། ཕྲད་གང་ཡིན་པ་དེ་ཡི་གེ་མི་གཉིས་ཡ་ཀྱོག་ལ་ཡར་མཉམ་དུ་བརྒྱབ་ནས་ཀློག་དགོས་རེད། ཕྲད་གང་ཡིན་པ་མ་ཀྱོག་ལ་བརྒྱབ་པ་ཡིན་ན་དེ་ནི་གོ་ཡ་མེད་པ་ཆགས་རེད། གྲུབ་པ། དོར་ཙམ་ཡང་ཟེར་ལབ་པ་ཡིན་ན་ཡང་ཟེར་བ་དེ་ཡར་བརྒྱབ་ན་ཏག་ཏག་སླེབས་འདུག་དེ་མ་ལབ་བྱས་དོར་ཙམ། ཡང་མེད་ན་ཟེར་ན་ཡང་མེད་ཟེར་ལབ་པ་ཡིན་ན་ཨ་ནི་གོ་ཡ་མེད་པ་ཆགས་རེད་ཡོ། འོ་དེ་རེད། ཕྲད་གང་ཡིན་པ་དེ་ཡི་གེ་མི་ད་ཕྲད་དེ་ཏོག་ཙམ་དབྱེ་བ་ཕྱེ་ཁག་སེ་ཡོད་རེད། ཕྲད་ཟེར་ལབ་འོང་དུས་དེ་ལེགས་བཤད་ལྗོན་དབང་དེ་ཚོ་མ་སྦྱོང་ན་ཨ་ནི་ཕྲད་ཟེར་གོ་ཁག་སེ་ཡོད་རེད། དེ་ཡིན་ན་ཡང་དོ་སྣང་ཅིག་སྤྲད་བསྡད་པ་ཡིན་ན་ཡང་ལྟ་རྒྱུ་སུ་ཡོད་རེད། ག་ལེ་ག་ལེ་མིང་ཞིག་མ་ཤེས་དོགས་མ་ཐོག་ན་ཡང་། ད་འདི་ག་ལབ་པ་རེད་ཟེར་ན་དེ། བྱེ་བྲག་སྨྲ་བ་དང་སེམས་ཙམ་པ་མདོ་སྡེ་པ་དེ་ཚོ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ན། རྡུལ་ཟེར་བ་ས་ཞིབ་ཡབ་ཀྱི་རྡུལ་ཟེར་བ་དེ་ཡོད་ང་ཚོ་ཐལ་བ་དེ་ལ་ཌ་སི་ཊི་ལབ་མ་རེད། འོ་དེ་འདྲའི་ཙམ་ཡང་མེད་ན། ཨ་ནི་རང་བཞིན་གྱིས་གྲུབ་པ་ཟེར་བ་དེ་མེད་ལབ་འདུག་ཟེར། ཐལ་འགྱུར་བ་ཁྱོད་རང་གིས་དེ་མེད་ན་འགྲིག་ཡོད་མ་རེད་ཟེར། རང་བཞིན་གྲུབ་པ་མེད་ན་འགྲིག་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཚོ་ཡོད་པ་ཉིད་གཅིག་པ་གཅིག་རྐྱང་བཞག་དགོས་རེད་ཟེར། རང་བཞིན་གྲུབ་པ་ཟེར་བ་དེ་མེད་ན་ཡོད་པ་དེ་ཡང་མེད་པ་ཆགས་འགྲོ་རེད་ཟེར། ད་གང་ག་མེད་ལབ་དགོས་རེད་ཟེར། དེ་ནི་ད་དེ་བྱེད་དུས། གཉེན་པོ་གང་གིས་ཟེར་དུས་གཉེན་པོ་ཟེར་བ་དེ་ང་ཚོ་ཁ་གཏད་རྒྱག་མཁན་དེ་ལབ་པ་རེད། བཟོད་པ་དེ་ཁོང་ཁྲོའི་གཉེན་པོ་རེད། རེད་བ། བཟོད་པ་དེ་ཁོང་ཁྲོའི་གཉེན་པོ་རེད་བ། གཉེན་པོ་གང་གིས་སྤང་བྱ་གང་ཞིག་སྤང་བྱ་དེ་ཁོང་ཁྲོ་རེད་རོ། ཨ་ནི་གཉེན་པོ་བཟོད་པས་སྤང་བྱ་དེ་ཁོང་ཁྲོ་གང་ཞིག་ལྡོག་པར་བྱ་སྟེ། ཨ་ནི་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན། ཁོང་ཁྲོ་གིས་མ་རེད། བཟོད་པས་གིས་ཁོང་ཁྲོ་སྤོང་ཐུབ་མ་རེད། བཟོད་པས་གིས་ཁོང་ཁྲོ་མེད་པ་བཟོ་ཐུབ་མ་རེད། བྱ་བྱེད་མི་འཐད་པས། ག་རེ་ཟེར་ན། འདི་གིས་སྤང་རེད། འདི་སྤང་བྱ་རེད་ཟེར་ལབ་ས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རང་བཞིན་གྱིས་གྲུབ་པ་མེད་ལབ་འདུག་ཟེར། རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན་འདི་སྤང་བྱེད་རེད། འདི་སྤང་བྱ་རེད་ཟེར་འདི་ལབ་ས་ཁོ་རང་ཡོད་མ་རེད། བྱ་བྱེད་མི་འཐད་པས། ལྡོག་པའང་རིགས་པ་མིན་ཞེ་ན། ཀྱེ་ཀྱེ་ལྡོག་ཟེར། བཟོད་པ་ལ་བརྟེན་ནས་ཁོང་ཁྲོ་ལྡོག་ཟེར་བ་དེ་མིང་དེ་བཏགས་ས་ཁོ་རང་ཡོད་མ་རེད་ཟེར། རང་བཞིན་གྲུབ་པ་མེད་ལབ་འདུག་ཟེར་ཁྱོད་རང་གིས། ད་དེ་ལ་ཕར་ཐལ་འགྱུར་བས་ཀྱི་ཞེས་པ་རང་བཞིན་གྱིས་སྟོང་པའི་གི་དོན་ལ་བྱ་བྱེད་འཇོག་མི་བྱེད་པས་ཟེར། ཨ་ནི་རང་བཞིན་གྱིས་གྲུབ་པའི་གི་དོན་དག་ཟེར་བ་དེ་བྱ་བ་དང་ཨ་ནི་བྱེད་པ་ཟེར་བ་དེ་འཇོག་མི་བྱེད་པའི་སྐད་ཆ་རེད་ཟེར། ཁྱོད་རང་དེ་སྐད་ཆ་དེ་བཤད་དེ་ཡ་དེ་རང་བཞིན་གྱིས་གྲུབ་པ་དང་ཡོད་པ་གཉིས་གཅིག་པ་གཅིག་རྐྱང་བཞག་འདུག་དེ་ཁྱོད་རང་གི་བཞག་ཐོག་ཏུ་ཧ་གོ་ཡོད་མ་རེད་ཟེར་བ། དེ་གཉིས་འགལ་བར་འཛིན་པས། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་འགལ་བ་འདྲ་བོ་འཛིན་བསྡད་འདུག་ཟེར། ཨ་ནི། ལོག་རྟོག་སྤོང་གཉེན་རང་བཞིན་གྱིས་གྲུབ་པས་ཟེར་བ། སྟོང་པ་དེ་ལ་མི་རིགས་པ་མི་འཐད་པར་ཐལ། ད་དེ་ག་རེ་ཟེར་ན་སྐྱོན་གང་ཡང་ཡོད་མ་རེད། ཁྱོད་རང་གིས་བསམ་པ་ཡིན་ན་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན་ཨ་ནི། གཉེན་པོ་བཟོད་པ་ལ་བརྟེན་ནས་སྤང་བྱ་ཁོང་ཁྲོ་སྤོང་ཟེར་ལབ་ས་མེད་ཡོད་མ་རེད་དྲན་བསྡད་འདུག་དེ་སྐྱོན་དེ་གང་ཡང་ཡོད་མ་རེད། ཨ་ནི་རང་བཞིན་གྱིས་གྲུབ་པ་མེད་ན་ཡང་གཉེན་པོ་བཟོད་པ་ལ་བརྟེན་ནས་ཁོང་ཁྲོ་སྤོང་བ་ཡོད་རེད། དེ་མི་རིགས་པའི་སྐྱོན་ཡོད་མ་རེད། ག་རེ་ཟེར་ན། སྤོང་གཉེན་རང་བཞིན་གྱིས་གྲུབ་པའི་གི་སྟོང་པ་ཟེར། སྤང་བྱ་ཟེར་བ་དེ་ཁོང་ཁྲོ་གཅིག་སྤོང་བྱེད་ཟེར་བ་དེ་བཟོད་པ་གཅིག་རེད་བ། དེ་གཉིས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་དུས་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། ཡིན་ན་ཡང་བཟོད་པས་གིས་ཁོང་ཁྲོ་སྤོང་གི་རེད། སྟོང་པ་རྟོགས་པ་དེ་ལ་དེ་རྟོགས་ཡ་ཡོད་རེད། ཧ་གོ་ཡ་ཡོད་རེད། ད་དེ་ཏོག་ཙམ་ཁག་སེ་ཡོད། ཏོག་ཙམ་མཁྲེགས་སེ་ཡོད་རེད། དེ་ག་རེ་ཟེར་ན། ལྟ་གྲུབ་སྐོར་ལ་བཤད་བསྡད་ཡོད་རེད། གྲུབ་མཐའ་ཁོ་རང་ཚོ་ནང་ལོགས་ལ་རྩོད་པ་རྒྱག་ཡོད་རེད། དེ་ནམ་རྒྱུན་གོ་བདེ་བོ་དེ་མ་རེད། ཏོག་ཙམ་ཁག་སེ་ཡོད་རེད། དེ་ཡིན་ན། ཕྱོགས་ཕྱོགས་ཀྱི་གོ་ན་འགྲིག་ཡོད་རེད། མ་འོངས་པ་ལ་ཡང་ཏོག་ཙམ་ཏོག་ཙམ་ཡར་རྒྱས་ཏོག་ཙམ་འགྲོ་ཡ་ཡོད་རེད། བརྒྱ་ཆ་100་ཐམ་པ་གོ་གི་མ་རེད། དེ་ག་རེ་ཟེར་ན་གྲུབ་མཐའ་ཁོ་རང་ཚོ་ནང་ལོགས་ལ་རྩོད་པ་རྒྱག་བསྡད་ཡོད་རེད། འདི་བསླབ་ཡ་དང་སྤྱིར་བཏང་གི་ཁ་ཐུག་བསླབ་ཡ་དང་མ་རེད། ཁོ་རང་ཚོ་ནང་ལོགས་ལ་ལྟ་གྲུབ་བཙུགས་ཡོད་རེད། འོ་འདི། གྲུབ་མཐའ་སྦྱོང་ཚར་མཁན་དེ་ཚོ་ཡིན་ན་ཏོག་ཙམ་ཏག་ཏག་གོ་གི་རེད་མ་གཏོགས་པ་ལ་གྲུབ་མཐའ་སྦྱོང་མ་སྦྱོང་བྱས་ན་ཏོག་ཙམ་མགོ་རྙོག་པོ་ཡོད་རེད་དེ། བརྒྱ་ཆ་100་མ་གོ་ན་འགྲིག་ཡོད་རེད། ཁོ་སྤྱིའི་ཆ་ནས་དོན་དག་རྡོག་རྡོག་དེ་གོ་དགོས་ཡ་ག་ཡོད་རེད་ཟེར་ན། རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡོད་མ་རེད་ལབ་ཡོད་རེད་རོ། རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡོད་ན་ག་འདྲས་དགོས་རེད་ཟེར་ན། བློ་ལ་མ་ལྟོས་པའི་གི་ཆོས་ཅིག་ཡོད་དགོས་རེད། བློ་ལ་མ་ལྟོས་པའི་ཆོས་ཅིག་ཡོད་ན་ག་རེ་དགོས་རེད་ཟེར་ན། མི་གཅིག་ཁ་ལག་མཉམ་དུ་ཟ་ན། ཁ་ལག་གང་ག་ཞིམ་པོ་ཡོད་ན་གཅིག་པ་ཡོད་དགོས་རེད། ཞིམ་པོ་མེད་ན་གཅིག་པ་མེད་དགོས་རེད། ཨེ་འདྲས་ཀྱི་མི་འདུག་ཨ། དེ་མེད་པ་ཡིན་ཙང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་གོ་ན་འགྲིག་ཡོད། ད་ཉར་ཡག་སེམས་ནང་ལ་ཉར་ཡག་དེ་གོ་ན་འགྲིག་ཡོད་རེད། ཁྲོ་བ་ལ་སོགས་པའི་གི་ཉོན་མོངས་ཐམས་ཅད་ཟད་པར་འགྱུར་ལ། དེ་ཟད་པའི་གི་སྡུག་བསྔལ་རྣམས་རྒྱུན་ཆད་པར་འགྱུར་བ་འདུག་པའི་གི་ཕྱིར་རོ། ད་རང་བཞིན་གྱིས་མ་གྲུབ་ན་ཡང་བཟོད་པ་ལ་བརྟེན་ནས་ཁོང་ཁྲོ་རྒྱུན་ཆད་ཐུབ་རེད། རྒྱུན་ཁོ་རང་སི་ཊོབ་བྱེད་ཐུབ་རེད། དེ་བྱེད་པ་ལ་བརྟེན་ནས་ཨ་ནི་ཀྱི་རྒྱུན་ཆད་འགྲོ་བ་ཡིན་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲ་ཐོབ་ཡ་ཡོད་རེད། འོ་དེ་ཅི་ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་བ། ཡང་གོ་གི་མ་རེད་ཟེར་ནས་ང་ཚོ་རྦད་དེ་མ་བཞག་བྱེད་རོགས། ག་རེ་ཟེར་ན་ཡང་ག་ཚོད་གོ་གོ་འགྲོ་བཅུག་རོགས། ད་དོན་བསྡུ་བ་ཟེར། དོན་བསྡུ་བ་ཟེར་དུས། དེ་རུ་ང་ཚོ་དབྱིན་ཇི་བྱས་པ་ཡིན་ན་ཨེ་ནི་ཝེ་ཟེར་ལབ་འདུག་མཐའ་མའི་ཐག་གཅོད་ཐུབ་པ་ལ་ད་ག་ཡིན་ན་མིན་ན་ཟེར་ཡ་ཅོ་ག་ཡིན་ན་མིན་ན་དེ་རེད་ཟེར་བ་དེ། ད་གོང་དེ་ནས་ལས་མང་པོ་ཅིག་བཤད་སོང་། རང་བཞིན་གྱིས་གྲུབ་མ་རེད། རང་བཞིན་གྱིས་གྲུབ་མ་རེད་ཟེར་མང་པོ་བཤད་སོང་། ད་དེའི་དོན་དག་རྡོག་རྡོག་དེ་བཤད་དགོས་རེད་རོ། རང་བཞིན་གྱིས་གྲུབ་མ་གྲུབ་པའི་རྒྱུ་མཚན་དོན་དག་རྡོག་རྡོག་དེ། དེ་བས་དགྲའམ་མཛའ་ཡང་རུང་། མི་རིགས་ཞེས་པ་མཐོང་གྱུར་ན། དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་སོམས་ཏེ་བདེ་བར་མནོ། བདེ་བར་མནོ་ཟེར་བ། ཨོ་དེ་རེད་འདུག་ད་ག་རེ་ཟེར་ན། དེ་འདྲ་ཅིག་རེད་དོ། ད་དེ་ག་རེ་ཟེར་ན། དེ་བས་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཟེར་བ་ད་ག་རེ་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཡིན་ཙང་། ཆོས་ཐམས་ཅད་བློ་ལ་མ་ལྟོས་པ་ཅིག་མེད་པ་ཡིན་ཙང་། དེ་བས་ཟེར་དུས། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཟེར་ལབ་པ་རོ། དེ་བས་ཟེར་བ་དེ་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། སྒྲའང་། ཁ་ཤས་སྒྲ་དེ་འདྲའི་ཡོད་ཆོག་རེད་ཟེར་བ་སོ་སོ། མཛའ་ཟེར་བ་དེ་སོ་སོ་གི་ཕ་མ་དང་སྤུན་མཆེད་དང་གྲོགས་པོ་དང་གྲོགས་མོ་ལ་ཨ་ནི་མཛའ་ཟེར་ལབ་རོ། མཛའ་བོ་ཟེར་བའི་སོ་ནས་ལབ་རོ། མཛའ་གྲོགས་ཟེར་ལབ་མི་དོན་གི་གཙོ་བོ་འདི་འདྲའི་གི་དེ་བྱེད་རོ། དགྲ་ཡང་ཡོང་ཆོག་རེད། ཡང་གྲོགས་པོ་ཡང་ཡོང་ཆོག་རེད། ག་རེ་ཡིན་ན་ཡིན་ཆོག་རེད་ཟེར། མི་རིགས་ཞེས་པ་མཐོང་གྱུར་ན་ཟེར་རོ། དེ་ཤི་ལ་གང་དེ་ལ་ཡ་ཏིས་ད་ཀྱ་ཏིས་དེ་ལ་དང་འདྲ་གི་མི་འདུག་ག་འདྲ་ཡིན་ན། ག་ལ་འདྲ་གི་འདུག་ཙ། ད་ལྟ་དེ། ད་ཀྱ་དེ། དེ་བས་སྒྲ་ཟེར་ཏེ་དེ་ལས་དོ་ག་ར་ད་སྒྲ་གཅིག་པོ་འདུག་ཨམ་ཨམ། ཨམ་ཨམ་བྲིས་འདུག་དེ་ལས་ཨའོ་དེ་ལས་དོ་ག་ར་ད་སྒྲ་ཨམ་ཨམ་ལ་ད། དེ་ལས། ཨ་ལས་ཁོ་གཉིས་ཚབ་ཏུ་མི་འདུག་ཨ་ལས་ལས་ད་དེ་གར་བྲིས་ན་འགྲིག་ཁ་ཤས་ཀྱི་ཁ་ཤས་ཀྱི་མཚམས་དེ་བ་ལ་ཚེག་བྲིས་བཞག་རེད་དེ་ལ། ཁ་ཤས་ཀྱི་བྲིས་གི་མ་རེད། ད་ལྟ་ཁྱད་པར་ཞེ་པོ་འགྲོ་གི་མ་རེད། ཁོ་སྒྲའམ་ཟེར་ཡ་ཅིག་རེད། ཚེག་དེ་བྲིས་ན་འགྲིག་ཡོད་རེད། གདམ་ཁ་རེད་རོ། དགྲ་ཡིན་ན་རེད། གྲོགས་པོ་ཡིན་ན་རེད། ཡིན་ཆོག་རེད་ཟེར། ད་རང་བཞིན་གྱིས་གྲུབ་པ་ཡིན་ན་ཨ་ནི་དེ་ཚོ་གང་ག་དེ་ལ་མེད་པ་དེ་མཐོང་གི་རེད་ཟེར་བ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན། དགྲ་ཡང་ཡོད་མ་རེད། གྲོགས་ཡང་ཡོད་མ་རེད། གང་ཡང་ཡོད་མ་རེད་ཟེར་ལབ་པ་ར། རང་བཞིན་གྱིས་གྲུབ་དགོས་རེད། རང་བཞིན་གྱིས་མ་གྲུབ་ན་མེད་འགྲོ་གི་རེད། མེད་འགྲོ་ན་དགྲ་ཡོད་མ་རེད། གྲོགས་ཡོད་མ་རེད། གལ་ཁོ་གྱི་ཡོད་མ་རེད་ཟེར་ལབ་པ་ར། བྱེ་བྲག་སྨྲ་བ་དང་སེམས་ཙམ་པ་དེ་ཚོ་རྩོད་པ་རྒྱག་ཡོད་རེད། ཐལ་འགྱུར་བས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མ་རེད་ཟེར་ལབ་སོང་། ལབ་སོང་། རང་བཞིན་མ་གྲུབ་པའི་རྒྱུ་མཚན་ག་རེ། ཟ་ཁང་གཅིག་ནས་འགྲོ་དུས་ཨ་ནི་ཁ་ལག་དངོས་གནས་མི་གཉིས་འགྲོ་དུས་རང་བཞིན་གྲུབ་ཡིན་ན་ཁ་ལག་བྲོ་བ་གཅིག་པ་ཆགས་ཀྱི་རེད། དེ་མ་གྲུབ་ཙང་ཨ་ནི་ཁ་ལག་སོ་སོ་བྲོ་བ་མི་འདྲ་བ་སླེབས་ཀྱི་ཡོད་རེད། དེ་ཕྱིན་གཅིག་ཞིམ་པོ་འདུག་གཅིག་ཞིམ་པོ་མི་འདུག་ཟེར་ཡ་དེ། ཨོ་ད་རོ་རེད་ད། ད་དེ་འཇུ་ཐུབ་ན་འགྲིག་གི་ཡོད། ད་ལྟ་གནད་འགག་དེ་འཇུ་ས་དེ་གར་འཇུ། ཐལ་འགྱུར་བ་ཟེར་བ་དེའི་གཞུང་དེ་རེད་རོ། དེའི་གཞུང་དེ། དེའི་གཞུང་དེ་གི་རང་བཞིན་གྱིས་ཡོད་པ་ཟེར་བ་དང་ཡོད་པ་གཉིས་ལ་ཁ་ཁ་བྱས་ཡོད་རེད། རང་བཞིན་གྱིས་ཡོད་པ་ཡིན་ན། མི་བཅུ་ཁ་ལག་མཉམ་མི་བཅུ་ཁ་ལག་མཉམ་དུ་ཟ་ན་ཁ་ལག་དེ་བྲོ་བ་གཅིག་པ་གཅིག་རྐྱང་མྱོང་དགོས་རེད་ཟེར། རང་བཞིན་གྱིས་ཡོད་ན། སྤྱིར་བཏང་ཁ་ལག་ཡོད་རེད་ཟེར། བྲོ་བ་གཅིག་པ་མྱོང་གི་མ་རེད་ཟེར། ང་ཚོ་བྲོ་བ་ཁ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 ་མྱོང་རེད་ཟེར། ཁ་ལག་ཡོད་རེད་དེ་ཁ་ལག་རང་བཞིན་གྱིས་ཡོད་མ་རེད་ཟེར། ཁྱད་པར་ཅི་རེད། ཐལ་འགྱུར་བས། ཁ་ལག་ཡོད་རེད་དེ་ཁ་ལག་རང་བཞིན་གྱིས་ཡོད་མ་རེད། ཧ་གོ་སོང་། རང་བཞིན་གྱིས་ཡོད་ན་གང་ག་ཆ་ཚང་གཅིག་པ་གཅིག་རྐྱང་མཐོང་དགོས་རེད་ལབ་སོང་། མདོ་སྡེ་པ་དང་སེམས་ཙམ་པ་བྱེ་བྲག་སྨྲ་བ་དེ་ཚོ་རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ལབ། རྩོད་པ་དེ་ལ་ཐུག་བསྡད་ཡོད་རེད་ཁོ་ཚོ། རང་བཞིན་གྱིས་ཡོད་པ་དང་ཡོད་པ་ཟེར་ཁ་ཅིག་ཡང་ཁེ་ཁུ་ཡོད་མ་རེད་ཟེར། ཐལ་འགྱུར་བ་ཁྱོད་རང་ད་ག་ཟེར་ལབ་དེ་རེད་ཟེར། དེ་ཆོ་མེད་ཆོ་སྐད་ཆ་རེད་ཟེར། ཁྱོད་རང་རང་བཞིན་གྱིས་ཡོད་མ་རེད་ཡོད་རེད་ཟེར་ན་ད་ག་རེ་གོ་ཡ་འདུག་ཟེར། གཅིག་པ་གཅིག་རྐྱང་རེད་ཟེར། ཡོད་ན་རང་བཞིན་གྱིས་ཡོད་དགོས་རེད། རང་བཞིན་གྱིས་མེད་ན་མེད་འགྲོ་རེད་ཟེར་ལབ་ད་ཁོ། ཁོ་རང་གི་རྩོད་པ་ཐུག་ས་ཧ་གོ་སོང་། གྲུབ་མཐའ་གོང་མ་དེ་ལ་ཐལ་འགྱུར་བ་ལབ་རེད། གྲུབ་མཐའ་མཐོ་ཤོས་མཐོ་ཤོས་དེ་ལ་ཐལ་འགྱུར་བ་ལབ་རེད། དེའི་འོག་ལ་དབུ་མ་རང་རྒྱུད་པ་ཟེར་ཡོད་རེད། སེམས་ཙམ་པ་ཟེར་ཡོད་རེད། མདོ་སྡེ་པ་ཟེར་ཡོད་རེད། བྱེ་བྲག་སྨྲ་བ་ཟེར་ཡོད་རེད། ནང་པའི་གི་གྲུབ་མཐའ་སྨྲ་བ་དེ་དེའི་འོག་ལ་བཞི་ཙམ་ཅིག་ཡོད་རེད། ཁོ་ཚོ་གང་གིས་རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་ལ་ཁྱད་པར་ཅིག་ཡོད་མ་རེད་ཟེར་ལབ་པ་རེད། གང་གིས་རང་བཞིན་གྱིས་མེད་ན་མེད་འགྲོ་གི་རེད། ཐལ་འགྱུར་བས་ཀྱི་རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་ཁ་ཁ་རེད་ཟེར་ལབ་ཡོད། ད་དེ་རྩོད་པ་དེ་བྱ་བ་རེད། དང་པོ་དེ་རེད་བ། ད་དང་པོ། ད་རང་བཞིན་གྱིས་མེད་ན། དགྲ་ཡོད་མ་རེད། གྲོགས་པོ་ཡོད་མ་རེད། གལ་ཁོ་ཡོད་མ་རེད་ཟེར་ལབ་སོང་། ཡ་རྩོད་པ་བརྒྱབ་སོང་། ཁོ་ཚོ་གིས་དགྲ་ཡོད་མ་རེད། གྲོགས་པོ་ཡོད་མ་རེད། མེད་པ་ཆགས་འགྲོ་གི་རེད་ཟེར་ལབ་སོང་། གང་ག་དེ་འདྲའི་རྐྱེན་ལ་གྱུར་ཏོ་ཞེས། དེ་ལྟར་སོང་སྟེ་བདེ་བར་སྣང་ཟེར་ལབ་འདུག་ད་དེ་གང་ཟག་དེ་ལ་རང་དབང་མེད་ཀྱི་ཉོན་མོངས་དེ་འདྲའི་གི་རྐྱེན་ལ་གྱུར་ཏོ་ཞེས་དེ་ལྟར་སོང་སྟེ། ཁྲོ་བ་ལ། ཁྲོ་བ་འགགས་ཀྱིས་ཡིད་བདེ་བ་མ་ཉམས་པར་བདེ་བར་སྣང་སྟེ་བཟོད་པར་བྱའོ་ཟེར་བ་རེད། ད་དེ་རེད་རོ། ཚུར་རྩོད་པ་རྒྱབ་ཕྱོགས་དེ་ལ་རང་བཞིན་གྱིས་ཡོད་པ་ཟེར་བ་དེ་སྤྱིར་བཏང་གི་དགྲའམ་གྲོགས་གང་ག་ཡོད་དེ་རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་མེད་པའི་གི་སྟེང་ནས་དགྲ་དང་གྲོགས་ཟེར་བ་དེ་གང་ག་དེ་ལ་ ཨ་ནི་བཟོད་པ་སྒོམ་དགོས་ཡོད་རེད། གཅིག་པ་གཅིག་རྐྱང་ལྟ་དགོས་ཡོད་རེད། རང་བཞིན་གྱིས་གྲུབ་པ་ཡོད་པ་ལྟ་འོང་དུས་དགྲ་ཟེར་བ་དེ་ཕར་ཕྱོགས་འདི་རེད་ཤག་བསམ་བསམ་འགྲོ། གྲོགས་ཟེར་བ་འདི་རེད་ཤག་བསམ་བསམ་འགྲོ། ངེད་ཚོ་ད་གིན་གྱི་ལག་ཡིན་པ། དཀའ་ངལ་གྱི་འཕྲད་སོང་ན་ཕྱི་ལོགས་ཐོ་བ་གཅིག་འཚོལ་དེ་ཡག་སུ་འདུག་ག་གང་ག་དེ་ལ་འོ་འདི་མ་རེད་ཟེར། ཕར་ཕྱི་ལོགས་བཙུགས་ན་རག་ཡ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར། ཨ་ནི། དགྲ་ཅིག་ཐུག་པ་ཡིན་ན་ཁོང་ཁྲོ་ལངས་འདུག་ན་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་ན་བསམ་བློ་གཏོང་ཟེར། གྲོགས་ཅིག་ཐུག་འདུག་པ་ཡིན་ན་ཆགས་པ་སྐྱེ་ཡོང་དུས་དེ་ལ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་ན་བསམ་བློ་གཏོང་ཟེར་གྱི་རོ། ཨ་ནི། ད་ཁོ་རང་དགྲ་ཅིག་འདུག་པ་ཡིན་ན་ཁོ་དགྲ་དེ་ག་རེ་རེད་ཤག་རང་བཞིན་ནི་ཡོད་མ་རེད། རྒྱུ་དང་རྐྱེན་ལས་བྱུང་བ་རེད་བསམ་ན་བསམ་བློ་གཏོང་དགོས་རེད་ཟེར། ཁོ་རང་ད་ཕར་ཕྱོགས་མི་གཅིག་གི་དགྲ་འདྲ་བོ་ཅིག་སོ་སོ་ལ་ནག་པོ་འདྲ་བོ་སྡུག་ཅག་འདྲ་བོ་བྱེད་འདུག་ན་ཕར་ཕྱོགས་ཀྱི་མི་དེ་ད་ཁག་ཡོད་མ་རེད། ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་དབང་དུ་གྱུར་བ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཡང་ཁག་ཡོད་མ་རེད། ཁོ་རང་རྒྱུ་གཅིག་ལ་བརྟེན་ནས་བྱུང་བསྡད་ཆོག་རེད་བསམ་ཨེ་འདྲའི་བསམ་བློ་གཏོང་དགོས་རེད། རང་བཞིན་གྱིས་གྲུབ་པ་མེད་པ་ཟེར་བ་དེ་ལྟ་ཚུལ་དེ་རེད་འདུག་ད་གིན་དེ་ཆས་རྒྱས་པ་ཞེས་སོགས་དེ་རང་རེད་ཤག་དེ་དེ་འདྲའི་རྐྱེན་ལ་གྱུར་ཏོ་བྱས་ཟེར་ལབ་འོང་དུས། དགྲ་ཅིག་ཡོད་པ་ན། དགྲ་དེ་ཁོ་རང་འདོད་ཆགས་ཞེ་སྡང་གིས་ཁ་འཕྲོག་བྱས་བསྡད་ཡོད་རེད། འདོད་ཆགས་ཞེ་སྡང་དེ་ཡང་རྒྱུ་གཅིག་ལ་བརྟེན་ནས་སྐྱེས་བསྡད་ཡོད་རེད། ད་ཡར་གཏོང་འགྲོ་ན་གང་ག་ལ་རང་དབང་ཡོད་མ་རེད། ཁོང་ཁྲོ་ལངས་ས་ཞིག་ཡོད་མ་རེད་ཟེར། ད་ཁྱོད་རང་དགྲ་དེ་ལ་ཁོང་ཁྲོ་ལངས་ན་དགྲ་དེ་ཁོ་རང་ཁག་ཡོད་མ་རེད། ཁོ་རང་ཁོང་ཁྲོ་གི་དབང་བསྒྱུར་བྱས་བསྡད་ཡོད་རེད། ཁོའི་རྒྱུད་ཀྱི་ཁོང་ཁྲོ་དེ་རྩིས་སྐྱེས་ན་ཡང་རྒྱུ་གཅིག་ལ་བརྟེན་ནས་རྒྱུ་དེ་ག་པར་ཐུག་རེད་ཟེར་ན་སོ་སོ་ཕར་ཁོང་ཁྲོ་ལངས་དགོས་པའི་རྐྱེན་ཇི་ཞིག་ཡོད་རེད། ད་སོ་སོ་ལ་ཐུག་ཡོང་རེད། ད་སོ་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་དེ་སོ་སོ་གཅིག་ཕར་ཇི་ཞིག་ཡོད་རེད་ད། ཨ་ནི་དེ་ནས་ཁོ་རང་ཁོ་དེ་དང་སོམས་ཏེ་བདེ་བར་སྣང་ཟེར་བསམ་བློ་དེ་འདྲའི་གི་བཏང་ནས་སེམས་ལྷོད་ལྷོད་བྱས་ནས་བསྡད། སྣང་ཟེར་བ་དེ་བསམ་བློ་གཏོང་ལབ་རོ། གང་ན་མང་ན་ནམ་སྣང་སྣང་ཟེར་བ་དེ་བསམ་བློ་གཏོང་ལབ་རོ། བསམ་མནོ་ལབ་འདུག་ངེད་ཚོ་ནམ་རྒྱུན་བསམ་མནོ་གཏོང་རྒྱུ་ལབ་འདུག་ཕ་ཡུལ་སྐད་ནང་ལོགས་ལ་མང་ན་ན་རོ་མནོ་ཟེར་བ་དེ་དེ་རེད། བསམ་མནོ་གཏོང་རྒྱུ་ཟེར་ལབ་འདུག་ཡི་གེ་དེ་རེད། འོ་ཡ་སྐད་སོགས་ཀྱི་ཀློག་སྟེ། རྒྱུ་མཚན་དེ་བས་ན། དགྲའམ་མཛའ་ཡང་རུང་། མི་རིགས་པའི་གནོད་པ་བྱེད་པ་མཐོང་བར་གྱུར་ན། གང་ཟག་དེ་ལ་རང་དབང་མེད་ཀྱི་ཉོན་མོངས་འདི་འདྲའི་རྐྱེན་ལས་གྱུར་ཏོ་ཞེས་དེ་ལྟར་སོམས་ཏེ། ཁྲོ་བ་དགག་ཅིང་ཡིད་བདེ་བ་མ་ཉམས་པར་བདེ་བར་མནོས་ཏེ་བཟོད་པར་བྱའོ། ཨོ་དེ་རེད་ཤག་ད་དེ་ད་གིན་དེ་ཆས་ཀྱི་རྒྱས་པ་ཅིག་ཤེས་སོང་། དེ་གང་གི་ལུས་ཤེས་འདྲ་བོ་བྱེད་འདུག་ག་རེ་ཟེར་ན། རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་ནས། རང་བཞིན་གྱིས་མ་གྲུབ་རྒྱུ་མཚན་དེ་བས་ན། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས། དགྲའམ་ཡང་ན་མཛའ་ཟེར་དུས་གྲོགས་པོ་ཡིན་ན་རེད། གང་ཡང་རུང་བ། མི་རིགས་པའི་གནོད་པ་བྱེད་པ་མཐོང་བར་གྱུར་ན། ད་ཕར་ཕྱོགས་ཀྱི་དགྲ་འདྲ་བོ་ཅིག་གིས་སོ་སོ་ལ་གནོད་པ་བྱེད་པ་མཐོང་བ་ཡིན་ན། གང་ཟག་དེ་ལ་རང་དབང་མེད་ཀྱི། གང་ཟག་ཁོ་རང་རང་དབང་ཡོད་མ་རེད། སོ་སོ་ཕར་ཕྱོགས་དེའི་དགྲ་དེ་གིས་ཅིག་སྡུག་པོ་བྱས་དེ་ཡ་ད་ཁོ་རང་ལ་ཁག་ཡོད་མ་རེད། རང་དབང་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ཨ་ནི། གང་ཟག་དེ་ལ་རང་དབང་མེད་ཀྱི་ཉོན་མོངས་དེ་འདྲའི་རྐྱེན་ལས་གྱུར་ཏོ། ཕར་ཕྱོགས་ཀྱི་མི་དེ་འདོད་ཆགས་ཞེ་སྡང་གིས་ཁ་འཕྲོག་བྱས་ཏེ་ཡོད་རེད། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། འདི་ཡང་འདོད་ཆགས་ཞེ་སྡང་གིས་ཁ་འཕྲོག་བྱས་ཏེ་ཡོད་རེད། སོམས་ཏེ། བསམ་བློ་གཏོང་དགོས་རེད། ཁྲོ་བ་དགག་ཅིང་སོ་སོ་གི་ཁོང་ཁྲོ་དེ་ཕར་དགག་ཐབས་བྱེད་དགོས་རེད། དེ་འདྲའི་བསམ་བློ་གཏོང་ནས་དགག་ཐབས་བྱེད་དགོས་རེད། སི་ཊོབ་བྱེད་རོགས། ཡིད་བདེ་བ་ཟེར་དུས། ཁོང་ཁྲོ་ལངས་ཡ་དེ་སེམས་འཕྲོག་འགྲོ་གི་ཡོད་རོ། སེམས་འཕྲོག་མ་བཅུག་ཟེར་ལབ་པ་རེད་རོ། ཕར་ཕྱོགས་མི་གཅིག་གིས་སོ་སོ་ལ་སྡུག་ཅག་བྱེད་འདུག་པ་ཡིན་ན་ཁོང་ཁྲོ་མ་ལངས་ཟེར། ག་རེ་བྱས་ནས་མི་དེ་འདོད་ཆགས་ཞེ་སྡང་གཏི་མུག་གིས་ཁ་འཕྲོག་བྱེད་བསྡད་ཀྱི་ཡོད་རེད་ཟེར། བསམ་བློ་དེ་གཏོང་ནས་སོ་སོ་སེམས་དེ་འཕྲོག་མ་བཅུག་ཟེར། ཡིད་བདེ་བ་མ་ཉམས་པ་ཟེར་དུས་ལྷོད་ལྷོད་བྱས་ཟེར་ལབ་རོ། calm down ཟེར་ལབ་དོ། འོ་དེ་བྱས་ཏེ་བསམ་བློ་གཏོང་དུ་འདུག་ཟེར། རང་བཞིན་གྱིས་མ་གྲུབ་པ་ལ་བསམ་བློ་གཏོང་ནས་ཨ་ནི་དེ་དགོས་རེད་ཟེར་ཁྱེད་ཀྱིས། ཁྱོད་ཚོ་འདི་དེ་ལས་དྲི་བ་འདྲ་བོ་འདུག་ན་དྲི་བ་གཏོང་དོ་གྱིས་རོ། ད་དེ་ཏོག་ཙམ་ད་ལྟ་དེ་ཚོ་ཏོག་ཙམ་གྲུབ་མཐའ་གོང་འོག་གི་རྩོད་པ་སླེབས་འོང་འདུག་ད་གྲུབ་མཐའ་གོང་འོག་གི་རྩོད་པ་དེ་སླེབས་འོང་འདུག་ཏོག་ཙམ་ཁག་ས་ཡོད་རེད། ད་ང་ཚོ་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་ཡིན་པ་ཡིན་ཙང་ཕར་ཕྱོགས་མི་གཅིག་གིས་སོ་སོ་སྡུག་ཅག་བྱས་འདུག་པ་ཡིན་ན། ཁོ་ཡང་ཁག་ཡོད་མ་རེད། ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གིས་དབང་སྒྱུར་བྱེད་དུ་ཡོད་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་དེ་ཡང་ཁག་ཡོད་མ་རེད། ཁོ་རྒྱུ་གཅིག་ལ་བརྟེན་ནས་བྱུང་དེ། རྒྱུ་དེ་སུ་རེད་ཟེར་ན་སོ་སོ་ཕར་མ་འགྲིག་པ་བྱས་ཡོད་རེད་ཟེར། ད་ཁོ་ར་རྒྱབ་ནས་དེ་འདྲའི་བསམ་བློ་གཏོང་ནས་སོ་སོ་གི་ཁོང་ཁྲོ་དེ་མར་ཞི་ཐབས་བྱེད་དགོས་རེད་ཟེར་རོ། ཁོང་ཁྲོ་ལངས་བསྡད་པ་ཡིན་ན་ཨ་ནི་སེམས་སྐྱིད་པོ་ཡོད་མ་རེད་ཟེར་རོ། གལ་ཏེ་རང་གིས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདུག་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར་ཟེར། རེད། ད་དེ་སྟབས་བདེ་བོ་དཔེ་རེད་དོ། ད་ཕར་ཕྱོགས་མི་གིས་སོ་སོ་ལ་ཅིག་སྡུག་ཅག་འདྲ་བོ་ཅིག་བྱས་ཡོད་པ་ཡིན་ན་ཁོ་ཁག་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་མ་རེད། རེད་བ། རང་དབང་ཡོད་མ་རེད། གལ་སྲིད་ཁོ་ལ་རང་དབང་ཡོད་པ་ཡིན་ན་ཟེར་བ། ཁོ་རང་ལ་རང་དབང་ཡོད་ན་ཟེར། ཕར་ཕྱོགས་མི་དེ་རང་དབང་ཡོད་པ་ཡིན་ན་ཟེར་བ། ཁོང་ཁྲོ་ལངས་དང་མ་ལངས་གང་ག་དེ་ལ་རང་དབང་ཡོད་པ་ཡིན་ན། གལ་ཏེ་རང་གིས་འགྲུབ་གྱུར་ན་ཟེར་བ། རང་དབང་ཡོད་པའི་གི་སྟེང་ནས་ཨ་ནི་ཡིན་པ་ཡིན་ན། འགའ་ཡང་སྡུག་བསྔལ་མི་འདོད་པས། མི་སུ་དང་སུ་ཡིན་ན། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། རེད་བ། གང་ག་བདེ་བ་འདོད་མཁན་རྐྱང་རྐྱང་རེད། ང་ཚོ་ནམ་རྒྱུན་གསུངས་ཡོད། རྒྱལ་བ་རིན་པོ་ཆེ། ཨ་ནི་བདེ་བ་འདོད་པ་ཤར་གཅིག་སྡུག་བསྔལ་མི་འདོད་པ་ཤར་གཅིག་ཟེར་ཡ་དེའི་ཚད་དེ་རེད་རོ། དེ་ག་རེ་ཟེར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། ལུས་ཅན་ཟེར་དུས་ང་ཚོ་སེམས་ཅན་དེ་ཚོ་ལབ་དགོས་རེད། བ་དྲི་གཟུགས་པོ་ཡོད་ཅོག་དེ་ཚོ་གང་ག་རོ། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་འབྱུང་མི་འགྱུར། གང་ག་དེ་ལ་བདེ་སྐྱིད་འབྱུང་རྒྱུ་ཡིན་གྱི་རེད། ད་དེ་བྱས་ན་རྒྱུ་དང་རྐྱེན་ལ་བརྟེན་ནས་རྐྱེན་མེད་པ་ཡིན་ན། མི་གང་ག་དེ་ལ་སོ་སོའི་འདོད་པ་ནང་བཞིན་གྲུབ་ཡོད་ན། མི་གང་ག་སྡུག་བསྔལ་འདོད་མཁན་སུ་ཡོད་རེད། གང་ག་སྐྱིད་པོ་རྐྱང་རྐྱང་བསམ་བློ་གཏོང་བསྡད་རྐྱང་རྐྱང་རེད། སྐྱིད་པོ་འདོད་ཀྱི་ཡོད་རེད་དེ། སྡུག་བསྔལ་རང་དབང་མེད་པར་སླེབས་ཡོང་ཡོད་རེད། ག་རེ་བྱས་ནས་སླེབས་ཡོད་རེད་ཟེར་ན། རྐྱེན་ལ་བརྟེན་ནས་ཡོང་བསྡད་ཡོད་རེད། རྒྱུ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ང་ཚོ་རེད་བ། ང་ཚོ་བདེ་བ་འདོད་ཀྱང་གཏི་མུག་པས་ཟེར་ཡ་རྒྱུ་བ། ག་རེ་ཟེར་ན། བདེ་བ་འདོད་ཀྱི་ཡོད་རེད་དེ། སྡུག་བསྔལ་རང་དབང་མེད་པར་སླེབས་ཡོང་ཡོད་རེད། ག་རེ་བྱས་ནས་སླེབས་ཡོད་རེད་ཟེར་ན། རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་ཡོང་ཡོད་རེད། རྒྱུ་རྐྱེན་ཟེར་བ་དེ་གི་ལྡོག་ཐབས་ཡོད་མ་རེད་ང་ཚོ་རེད་བ། ག་རེ་ཟེར་ན། འདི་གི་མ་རེད་ད་ང་ཚོ། སོ་སོ་གི་མི་གཅིག་ལ་མ་འགྲིག་པ་འདྲ་བོ་ཅིག་བྱས་ཤིག་ཡོད་པ་ཡིན་ན། ཨ་ནི་ཕར་ཕྱོགས་མི་དེ་ཅིག་ཁོ་རང་ཅིག་ལམ་འགྲོ་འདྲ་བོ་ཅིག་བྱུང་ནས་ཅིག་ནུས་པ་འདྲ་བོ་ཅིག་མཐོང་བ་ཡིན་ན་ཉི་མ་གཅིག་ལ་ལན་སློག་ཐག་ཆོད་སློག་འགྲོ། ང་ཚོ་མི་གཅིག་ལ་ཕར་ཅིག་ག་རེ་ཡིན་ན་ཅིག་མ་འགྲིག་པ་ཅིག་བྱས་ཞུ་ན་ག་དུས་ཡིན་ན་གཟབ་གཟབ་ཅིག་བྱས་བསྡད་རོགས། ད་ཁོ་ག་རེ་བྱེད་འོ་ན་ད་དེ་རིང་ང་ཚོ་འདི་འདྲའི་མི་གཅིག་གི་རྒྱབ་འདྲེ་ཐོག་འདུག་ན་ད་དེ་རིང་ང་ཁོ་དེ་བ་སླེབས་འདུག་ད་ང་ཕལ་ཆེར་ཡག་པོ་རེད་མ་རེད་ཡ། ཁོ་ཕ་གི་ལ་ཐག་གཅོད་ས་སླེབས་ཚར་ཤག་ཁོ་ཚོགས་འདུ་ལ་སླེབས་ཚར་ཤག་ཁོ་ང་ཕྱོགས་ལ་བྱེད་ཀྱི་མ་རེད། ད་ཁོ་ང་སྔོན་མ་རྒྱབ་འདྲེ་ཐོག་ས་ཟེར་ནས་ག་དུས་ཡིན་ན་གཟབ་གཟབ་བྱས་བསྡད་འདུག་སོ་སོ་གི་རྒྱུ་དེ་བསགས་ཚར་ཡོད་རེད། རྒྱུ་དེ་བསགས་ཚར་བ་ཡིན་ཙང་འབྲས་བུ་དེ་སླེབས་ཡག་ཡིན་རེད། སླེབས་འོང་རེད། གང་ག་དེ་ལ། མི་གང་ག་བདེ་བ་འདོད་པ་ཅོག་ཅོག་རེད་དེ་སྡུག་བསྔལ་རང་དབང་མེད་པ་སླེབས་བསྡད་འདུག་སྡུག་བསྔལ་དེ་གང་ག་དེ་ལ་སོ་སོ་གི་རྒྱུ་བསགས་ཚར་ཡོད་རེད། གང་ག་དེ་བཞིན་དུ་ཁྱོད་རང་ཕར་ཕྱོགས་མི་གཅིག་ཞེ་པོ་བྱས་སོང་ཙང་ཁོང་ཁྲོ་ཞེ་པོ་ལངས་ཁོ་པས་ཀྱང་ཧ་ལས་པ་བྱས་སོང་ཙང་ཧ་ལས་ཡག་ག་གེ་ཡོད་མ་རེད། ཁོ་རང་ནི་རང་དབང་མེད་པ་ཁྱོད་རང་ལ། ཁོང་ཁྲོ་ལངས་ནས་ཁྱོད་རང་ལ་སྡུག་ཅག་བྱས་ཡོད་རེད། ཕར་ཕྱོགས་མི་དེ་གིས་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱུ་གཅིག་རྐྱེན་གཅིག་སོང་དུ་ཡོད་རེད། རྒྱུ་དང་རྐྱེན་དེ་ག་འདྲ་བྱས་ནས་གཅིག་རྩ་བ་ཡིན་ན་སོ་སོ་ལ་འབྲེལ་བ་ཅིག་ཏན་ཏན་ཡོད་རེད། སོ་སོ་མ་འགྲིག་པ་ཅིག་བྱས་ཚར་ཡོད་རེད་ཕར། སོ་སོ་མ་འགྲིག་པ་བྱས་མེད་ན་སོ་སོ་ལ་གནོད་པ་སྐྱེལ་གི་མ་རེད། ཕར་ཕྱོགས་མི་དེ་གིས་སྡུག་ག་བྱེད་གི་མ་རེད། ད་འོ་དེ་འདྲའི་འདྲ་བོ་བསམ་བློ་གཏོང་དགོས་རེད་ལབ། དེ་འདྲ་བོ་མ་རེད། ང་ཚོ་ག་རེ་ཟེར་ན། རྒྱུ་དང་རྐྱེན་གྱི་སྔོན་དུ་མ་སོང་ན་ཨ་ནི་སྡུག་བསྔལ་སླེབས་མ་རེད། གང་ག་དེ་རོ། བདེ་སྐྱིད་ཡོང་ཡག་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་རེད། སྡུག་བསྔལ་ཡོང་ཡག་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡོད་རེད། ང་ཚོ་ཆུང་ཆུང་སྐབས་སུ་ཀྱེ། སློབ་སྦྱོང་ཡག་པོ་བྱས་ཀྱེ་དཀའ་ལས་ཡག་པོ་རྒྱག་བཞག་ན་རྒན་གོག་ཆགས་འོང་དུས་སྐྱིད་པོ་བྱས་ནས་བསྡད་ཡག་འདུག་ཆུང་ཆུང་སྐབས་ལ་སྐྱིད་པོ་ཤི་མ་ཤི་གཏོང་ཀྱེ་ཡང་འཇག་མ་འཇག་བྱས་འགྲོ་བཞག་པ་ན་རྒན་གོག་སྐབས་ལ་ཡང་སྐྱ་ཟིང་པོ་འདྲ་བོ་འདུག་ད་ཀྱེ། མཐོང་ཆོག་ཆོག་ཡོད་ཆོག་ཟེར་བ། ད་དེ་ཚོ་ག་ག་དེ་ལ་ལས་སྐྱེ་བ་སྔ་ཕྱི་ད་ནང་ཆོས་དེ་འདྲ་ཤེས་དགོས་ཡ་ཡོད་མ་རེད། དེ་མི་གང་གིས་མཐོང་ཡོད་ར། འབུ་གྲོག་མ་ཡན་ཆད་དེ་ལ་མཐོང་ཡོད་ར། ཙི་ཙི་ཡན་ཆད་དེ་ལ་མཐོང་ཡོད་ར། ཙི་ཙི་གི་ཁོ་རང་ཚོ་གི་དབྱར་ཁ་ལ་རྩྭ་དེ་ཚོ་བཀང་ནས་ཨ་ནི་སྐམ་པོ་བཟོས་ནས་ཞེ་པོ་བཟུང་འདུག་ཨ་ནི་རྩྭ་ད་ཀྱི་འབྲུ་དེ་ཚོ་ང་ཚོའི་ནང་ལ་འབྲུ་ག་ག་ཁེངས་འགྲོ། ཁོ་རང་གི་ཀྱི་བཟང་འགྲོ་འདུག་ཁོ་རང་ཞེ་པོ་ཅིག་བཟང་བ་དང་ཁོག་པའི་ཕྱོགས་དེ་འདྲ་ཁེངས་འགྲོ། འདི་ཕ་ཕྱོགས་དེ་ལ་བཟང་བཞག་འདུག་ཁོ་རང་རྗེས་མ་ཟ་དགོས་དྲན་དུ་ཡོད་རེད། འདིའི་འབྲུ་དེ་མི་གཅིག་གིས་ཁྱེར་སོང་བ་ཡིན་ན་ཁོ་རང་དེ་ལྷུག་ལྷུག་བྱས་ཏེ་ཟ་དགོས་དྲན་དུ་ཡོད་རེད། ཁོ་རང་ཁོ་གི་ཙི་ཙི་ཡན་གྱིས་ཧ་གོ་འདུག་ཨ་ནི་གྲོག་མ་དེ་ཚོ་གང་ག་ད་ག་རོ་རོ། ཁོ་རང་ཚོ་ཁ་ལག་གང་ག་དེ་ལ་ཁེངས་འགྲོ་འདུག་ང་ཚོ་ཅིག་འབྲས་འདྲ་བོ་འདྲ་ཅི་ནི་འདྲ་བོ་དེ་ཟ་སོང་ན་གང་ག་ཁེངས་འགྲོ་འདུག་ཁོ་རྗེས་མ་ཟ་དགོས་དྲན་དུ་རོ་ཡ། རྒྱུ་དང་རྐྱེན་ལ་བརྟེན་པ་ཡིན་ན་འབྲས་བུ་ཅི་ཡོང་ཡ་ཡོད་པ་ད་ཧ་གོ་ཡོད་རེད། གང་གིས་ཧ་གོ་རེད། འབུ་གྲོག་མས་ཧ་གོ་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་གིས་ཧ་གོ་ཡ་ཡིན་རོ། འོ་འདི་གང་ག་དེ་ལ་བདེ་བ་འདོད་ཡོད་རེད་དེ། བདེ་བ་འདོད་ན་ཡང་སྡུག་བསྔལ་སླེབས་ཡོང་ཡོད་རེད། སླེབས་ཡོང་བ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕར་ཕྱོགས་མི་དེ་ལ། ཕར་ཕྱོགས་མི་དེ་ཁོང་ཁྲོ་ལངས་སོང་ན་ཁོང་ཁྲོ་མ་ལངས། ཁོང་ཁྲོ་ལངས་ས་ཟེར་གྱི་ཡོད་མ་རེད། ཕར་ཕྱོགས་མི་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ཁྱོད་རང་མ་འགྲིག་པ་བྱེད་ཀྱི་ཡོད་རེད། དེ་བྱེད་དགོས་པའི་རྒྱུ་དང་རྐྱེན་དེ་སོ་སོ་ལ་ཐུག་ཏུ་ཡོད་རེད་ད། སོ་སོ་ཅིག་བྱས་ཚར་ཡོད་རེད་ད། འོ་འདི་དེ་འདྲ་བྱེད་པ་ད་དེ་ལ་འོ་མ་རེད་ད། དེ་ཚོར་བ་རྒྱུ་ནི་མེད་ཀྱང་ཅིག་བྱས་ནས་ཅིག་གར་བྱས་ན་རོ། ངེད་ཚོ། འདི་ཀྱི་མེད། ཞལ་ཟས་ཁྱིས་ཟ་ན་འཛུམ་མེལ་མེལ་ཟེར་ཡ་ཆོག་གི་ཚོ། དེ་ཅི་དེ་ལབ་ཡོད་པ། He never really said. རྒན་པོ་ཞོག་དེ་ཡ་འཇོག་ཞིག་ག་ག་དེ་ལ་དེ་ཅི་ལབ་ཡོད་མ་རེད། ད་སོ་སོ་ཁོང་ཁྲོ་ཅོ་ཉོ་ལོང་བསྡད་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོད་མ་རེད་ཟེར་ལབ་དགོས་རེད་གོ། ད་འདི་ག་ལབ་ཡོད་རེད་ཟེར་བ་ཡིན་ན། ཁོང་ཁྲོ་ཟེར་བ་དེ་ག་ཚད་ས་སུ་ཉུང་ལ་གཏོང་བ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞི་བ་ཞི་བདེ་ཟེར་ཡག་ཅིག་ཐོབ་ཡག་ཡོད་རེད་ཟེར་ལབ་དགོས་རེད། མཐར་ཐུག་གི་ཞི་བདེ་ཟེར་བ། མཐར་ཐུག་ཞི་བདེ་ཟེར་བ་དེ་ཡོང་བ་ལ་དང་པོ་གོམ་པ་དང་པོ་འདི་ནས་ཡར་ཞི་བདེ་དེ་རག་དགོས་ཡོད་རེད། ང་ཚོ་གོམ་པ་དང་པོ་གི་ཞི་བདེ་དེ། གོམ་པ་དང་པོ་གི་ཞི་བདེ་དེ་ག་ནས་རག་དགོས་ཟེར་ན། སོ་སོ་ཁོང་ཁྲོ་དེ་ག་ཚད་ས་སུ་ཉུང་རུ་གཏོང་ཐུབ་ན་སོ་སོ་སྐྱིད་པོ་ཡོད་རེད། ཡིན་ཡང་མི་གང་ག་སྐྱིད་པོ་ཡོད་རེད། སོ་སོ་སྐྱིད་པོ། ཡིན་ཡང་མི་དེ་སོ་སོ་ཁོང་ཁྲོ་ཅོ་ཉོ་ལོང་བསྡད་ན་ཕར་ཕྱོགས་ཚུར་ཕྱོགས་གང་ག་སྐྱིད་པོ་མེད་ཡ་བཟོ་ཤེས་རེད། ཕར་ཕྱོགས་ཚུར་ཕྱོགས་གང་ག་སྐྱིད་པོ་མེད་ཡ་བཟོ་ཤེས་ན་ཨ་ནི་སོ་སོ་སྐྱིད་པོ་ཡོད་མ་རེད། དང་པོ་དེ་ལ་སོ་སོ་གི་ཅིག་ཁོང་ཁྲོ་འདྲ་བོ་ཅིག་སྐད་ཆ་དེ་ཚོ་ཅིག་སྦོམ་པོ་འདྲ་བོ་བཤད་ཅིག་སྐད་ཤུགས་ཆེན་པོ་འདྲ་བོ་བཤད་བྱས་ན་མི་དེ་ཚོ་ག་ལེ་ག་ལེ་ག་ལེ་ཕར་འགྲོ་འགྲོ་རེད། ཁྱོད་རང་མཉམ་དུ་ཡོང་རོགས་བྱེད་མ། དེ་ནས་ཁྱོད་རང་སྦྱིན་བདག་འདྲ་བོ་མཐོང་ནས་ཇ་བཏུང་ང་ཅིག་འགྲོ། ངེད་གཉིས་སྦྱིན་བདག་ང་ཡིན་ཟེར་ན་ཨ་ད་ང་ད་ལྟ་དུས་ཚོད་མེད་ལབ། ག་རེ་ཟེར་ན་ཁོ་སྐྱིད་པོ་ཡོད་མ་རེད། སྐྱིད་པོ་ཡོད་མ་རེད། ཁོ་ག་རེ་ཟེར་ན་མི་དེ་ཁོང་ཁྲོ་ཅོ་ཅོ་བྱེད་ཀྱི་ཡོད་པ་ཡིན་ཙང་སྐྱིད་པོ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ག་ལེ་མི་དེ་ཚོ་ཉུང་རུ་ཉུང་རུ་སོང་བ་ཡིན་ན་ཨ་ནི་སོ་སོ་སྐྱིད་པོ་ལོན་ལི་ནེས་སླེབས་པ་རེད་ད། རེད་བ། ལོན་ལི་ནེས་སླེབས་མཁན་མང་ཆེ་ཤོས་ཀྱི་རང་ཤེད་ཚ་བོ་དེ་ཚོ་སླེབས་རེད། མང་ཆེ་ཤོས་དེ་ཁོ་ལྷན་སྐྱེས་རེད་ད་དེ། མི་སུ་མཉམ་དུ་འགྲོ་ན་འགྲོ་དེའོ། རྒན་པ་མཉམ་དུ་འགྲོ་ན་འགྲོ་ཡ་ཡོད་ཀྱོག་གཞོན་པ་མཉམ་དུ་འགྲོ་ན་འགྲོ་ཡ་ཡོད་ཀྱོག་སློབ་སྦྱོང་ཡོད་ཀྱོག་མཉམ་དུ་འགྲོ་ན་འགྲོ་ཡ། སློབ་སྦྱོང་མེད་ཀྱོག་མཉམ་དུ་འགྲོ་ཡ་འགྲོ་དེ་ག་རེད་ཀྱི་དོ། ད་སི་ཊེ་སི་ཟེར་ཡ་འགྲོ་ལོན་ལི་ནེ་སི་ཟེར་ཡ་དེ་ཚོ་ཐག་རིང་པོ་ཞེ་པོ་རེད། དེ་མི་ཧ་ལས་པའི་ཐག་རིང་པོ་རེད་ད་དེ་མི། ད་ཁོ་རང་ཅིག་མི་ཞེ་དྲག་མཉམ་དུ་འགྲོ་ཡ་མེད་ཀྱོག་རེད་ཀྱི་མི་འདོད། གཅིག་གཅིག་མཉམ་དུ་སོང་ན་ང་ཉོབ་འགྲོ་འདུག་གཉིས་གཉིས་མཉམ་སོང་ན་གཅིག་གཅིག་རེད་ཀྱང་ཁོ་མཉམ་དུ་འགྲོ་ཡོང་མི་གཅིག་གཉིས་ཀྱི་མ་གཏོགས་མེད་ཀྱོག་རེད་ཀྱི་མི་འདོད། འོ་ད་དེ་ཚོ་དཀའ་ལས་ཡོད་རེད། ད་དེ་ཞི་བདེ་ཡོད་མ་རེད་ཟེར་ལབ་པ་རེད་ཁྱོད་རང་། ག་རེ་ཟེར་ན་མི་ཁོང་ཁྲོ་ཅོ་ཉོ་ལོང་བསྡད་པ་ཡིན་ན་ཨ་ནི་ཞི་བདེ་ཡོད་མ་རེད་ཟེར་ལབ་པ། ད་ལྟ་གི་མཐོང་ཡག་ཡོད་ཀྱོག་ངེད་ཚོ་བདེ་སྐྱིད་ཀྱི་འདུག་བ་དེ་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་མཐར་ཐུག་གི་བདེ་བ་ཟེར་བ་དེ་ཐོབ་མ་རེད་ཟེར་ལབ་པ་རེད། ཁོང་ཁྲོ་ཆེན་པོ་ཡོད་པ་ཡིན་ན་དེའི་གི་མཐར་ཐུག་བདེ་བ་ཐོབ་མ་རེད། ད་ལྟའི་གི་བདེ་བ་ཆུང་ཆུང་དེ་ཐོབ་མི་འདུག་ཨ་ཟེར། དེ་ལ་བརྟེན་ནས་མཐར་ཐུག་བདེ་བ་ཟེར་བ་དེ་དེའི་ཧ་གོ་ཐུབ་རེད་ཟེར། ཨ་ནི་འདོད་ཆགས་ཡིན་ན་ད་ག་རང་རེད་ཟེར་ཁྱོད་རང་། འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། བསྡད་ས་ཅིག་ན་ང་ཡག་ག་ཅིག་དགོས་འདུག་ཁ་ལག་ཡིན་ན་ང་ཡག་ག་ཅིག་དགོས་འདུག་ལས་ཀ་ཡིན་ན་ཁོ་རྗེས་ལ་ལས་ཀྱི་ཡིན་གྱི། མི་ཁ་ཤས་མེད་མོ་ཊ་འདྲ་བོ་ཅིག་མཉམ་དུ་བླངས་ནས་དེ་ནས་འགྲོ་ནས་མི་བཞི་ལྔ་དེ་ནས་འགྲོ་དུས་ཁོ་དང་པོ་ཁོ་རང་སླེབས་ས་ཡིན་ལ། མོ་ཊ་གཏོང་མཁན་ཁྲིད་ཡིན་ད་དེ་ཡག་གི་མེད། ང་ཚོ་ཀར་མོ་ཊ་དེ་འདྲ་རྒྱ་གར་ལ་དེ་འདྲ་བརླག་ཡོད་ཡ། མི་བཞི་ལྔ་དེ་འདྲ་ཀར་བླངས་ནས་འགྲོ་ཡོད། ཁོ་ག་དུས་ཡིན་ད་ཡིན་སླེབས་ས་ར་གོ་ཡིན་ད་ཡིན། ད་ང་ཚོ་མི་བཞི་ལྔ་དེ་འདྲ་འདྲ་བོ་དེ་འགྲོ་རོགས། ཀར་གཏོང་མཁན་དེ་ཁྲིད་དེ་བ་སླེབས་ས་ར་ཁོ་ཡིན་ཤག་ཤག་རེད། ཨ་ནི་མར་སི་སླེབས་སོང་ད་རྒྱལ་མོ་སློང་བ་ཁོ་རང་ཡོད་མ་རེད་དེ་ཤག་རེད། ཨ་ནི་མི་ཡོང་མར་སླེབས་ཚར་རོ། ཡོང་མར་སླེབས་ཚར་དུས་རུམ་འདྲ་བོ་མཉམ་དུ་བསྡད་ན་ཉལ་ཁྲི་གྲངས་ཀ་བརྒྱུད་ན་ཡང་ཁོ་ཡིན་ན་སླེབས་ཚར་རེད། ཆགས་པ་རེད་ཆགས་པ། ཆགས་པ་དེ་འདྲའི་ཤུགས་ཆེན་པོ་བྱུང་ན་ཕར་ཕྱོགས་དེ་མི་རོ། ཨ་ནི་ཁོ་ཐེངས་མ་གཅིག་ལམ་འགྲོ་རེད་གཉིས་ལམ་འགྲོ་རེད་དེ་ཁོ་རྒྱུད་ཀྱི་ལོངས་སོང་ན་མི་དེ་ཐག་རིང་རང་རིང་རང་འགྲོ་གི་རེད། གྲོགས་པོ་ཡིན་ན་ཁ་ཁ་ཆགས་འགྲོ་རེད། ནང་མི་ཡིན་ན་མཐོང་འགྲོ་གི་རེད། བོད་ཏོག་ཙམ་བློས་གཏོང་ཏོག་ཙམ་མ་བྱས་ན་བསམ་ཤེས་ཏོག་ཙམ་མ་བྱས་ན་སུ་ཡིན་ན་ཡོད་མ་རེད། ད་ག་རེ་ཟེར་ན་ང་དང་པོ་ཡིན་ང་ཡག་ག་ཡིན་ང་ཅོ་ཅོ་དེ་ཡིན་པ་ཡིན་ཙང་། ཐུག་ས་གང་ག་ང་ལ་ཐུག་བསྡད་ཡོད་རེད་ཟེར་ལབ་པར་ཁྱོད་རང་ངར་འཛིན་ཟེར་བ་དེ་ལ་བརྟེན་ནས་ཐམས་ཅད་ཡོང་གི་ཡོད་རེད། འདོད་ཆགས་ལ་བརྟེན་ནས་ཁོར་ཡུག་ཁོ་རང་སྐྱིད་པོ་མེད་པ་བཟོ་རེད། ཨ་ནི་དེ་ལ་བརྟེན་ནས་མཐར་ཐུག་གི་བདེ་བ་ཟེར་བ་དེ་ཐོབ་བཅུག་མ་རེད་ཟེར་ལབ་པར་འདོད་ཆགས་ཟེར་བ་དེ། ཁོང་ཁྲོ་ཟེར་བ་དེ་གི་མཐར་ཐུག་བདེ་བ་ཐོབ་བཅུག་མ་རེད་ཟེར་ལབ་པར། ཨ་ནི་དེ་ཐུག་ས་གང་ག་སུ་ཐུག་ན་ང་ཟེར་བ་ཐུག་བསྡད་ཡོད་རེད་ཟེར་ལབ་པར། ག་ཟེར་ན་ང་བསྡད་ས་ཡག་ཅིག་དགོས་ནོ། ང་ཉལ་ས་ཡག་ཅིག་དགོས་ནོ། ང་ཁ་ལག་ཡག་ཅིག་དགོས། ང་འདི་ལས་ཀ་ཉུང་ང་ཅིག་དགོས་ནོ། ང་རྐྱང་རྐྱང་བསམ་བློ་གཏོང་འདི་ཚོ་ལས་ཨ་འདི་ཡིན་པ་ཡིན་ཙང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བཅུག་མ་རེད་ཟེར་ལབ། ད་དོན་དག་རྡོག་རྡོག་དེ་ག་ལབ་པ་ཟེར་ན། ད་ལྟ་བདེ་སྐྱིད་སྤྲད་བཅུག་མི་འདུག་ན་ཁོང་ཁྲོ་གིས་ཁྱོད་རང་བདེ་སྐྱིད་ཐོབ་བཅུག་མ་རེད་ཟེར། ད་ལྟ་འདོད་ཆགས་ཀྱིས་ད་ལྟ་བདེ་སྐྱིད་ཐོབ་བཅུག་མ་རེད་ཟེར། དེ་གང་ག་ང་ལ་ཐུག་དེ་དེ་བཟུང་ལ་བརྟེན་ནས་བདེ་སྐྱིད་ཐོབ་བཅུག་མིན་ན་རྗེས་མ་སྐྱེ་བ་ཕྱི་མ་ཟེར་ཡག་འདྲ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་ཐོབ་བཅུག་མ་རེད་ཟེར། རིགས་པ་དེ་ལ་བརྟེན་ནས་ཧ་གོ་དགོས་རེད་ཟེར་ལབ་ར་རོ། ད་གཙོ་བོ་གཙོ་བོ་རིགས་པ་དེ་ཚོ་ལ་བརྟེན་ནས་ཧ་གོ། ང་ཚོ་རོ། ང་ཚོ་གི་བོད་ལ་དཔེ་དེ་ཆོས་དར་ཆེ་དྲགས་ཡིན་ན་མཚམས་མཚམས་འདྲ་འདུག་སྐྱེ་བ་ཕྱི་མ་ཡིན་ན་ཅིག་དང་ཐམས་ཅད་མཁྱེན་པ་ཡིན་ན་ཅིག་ལ་དུས་འདོད་ཆགས་ཞེ་སྡང་གཏི་མུག་སྤོང་གི་རེད་ཟེར་ལ། ད་ལྟ་ཁྱོད་རང་བདེ་སྐྱིད་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་འབྲེལ་བ་འདུག་ཟེར་ན། ད་གང་ཞིག་དེ་ད་ག་འདྲ་ཡིན་ན་ཟེར་ཡག་འདྲ་བོ་ཅིག་འདུག་དེ་རེད་ཡོད་པ་ད། ཡང་དེ་རྒྱལ་བ་རིན་པོ་ཆེ་ཏག་ཏག་ རྟག་པ་གསུངས་འདུག་ཉམས་ལེན་བྱེད་ཀྱི་རེད་ཟེར་དུས་ལྐུགས་པའི་ཉམས་ལེན་དེ་འདྲས་གྱིས་ལབ་ཡོད་མ་རེད་ད་གསུངས་འདུག་གར་གྱིས་སོ་ད་ཚོར་བ་ཚོར་བ་མེད་དེ་རྒྱུ་དེ་གྱིས་ཟེར་དེ་ལབ་ཡོད་མ་རེད་ད་གསུངས་འདུག་རྒྱལ་བ་རིན་པོ་ཆེ་ལྐུགས་པའི་ཉམས་ལེན་དེ་འདྲས་གྱིས་ལབ་ཡོད་མ་རེད་ད། ངས་ཚོ་རྒྱས་ཡོད། གང་ག་དེ་ལ། གཏོར་མ་གཅིག་ཐོག་སོང་ན་འཛོམས་མེད་མེད་ཟེར་ཡ་ཅོ། མར་མེ་རླུང་གིས་བཏབ་སོང་ན་འཛོམས་མེད་མེད་ཟེར་ཡ་ཅོ། དེ་མ་བྱེད་ཟེར་ལབ། ཡ། དེ་ལ་ཅི་འོ་ད་ས་ད་ས་ད་རེད། གར་ལ་རང་གར་ཟེར། རང་བདག་སྡུག་གི་ན་ལ་ཟེར་ར། ཡག་པོ་གོ་གི་མི་འདུག་བདེ་ཆེན་ལགས། གོ་གི་མི་འདུག་ཨོ་ཡ་ད་གོ་སོང་། ཨོ་ད་གོ་སོང་། གལ་ཏེ་རང་བདག་ལ་བདག་གི་ལ་དུ་ག་ས་གེ་ལོག་ཨ་ག་ས་གེ། ད་དེ་ཡི་གེ་དེ་ལྟ་ཀློག་ད། ཁྱོད་ཚོ་དཔེ་མི་སྲིད་པའི་གི་དྲི་བ་དེ་དཔེ་ཡག་པོ་རེད། ད་དེ་ཡི་གེ་དེ་འཁྲུག་ཡག་ཞེ་པོ་ཡོད་རེད་ད་དེ། ག་རེ་ཟེར་ན། ད་དེ་སྔོན་འཇུག་བྱས་ན་བྱེད་ཆོག་རེད། ད་དེ་སྔོན་འཇུག་ལྔ་ཡི་ནང་དུ་སྐྱེ་ཨེ་རེད། རེད། ད་དེ་མིང་གཞི་བྱས་ན་བྱེད་ཆོག་རེད། མིང་གཞི་ཁོ་རང་ཡི་གེ་གཙོ་བོ་དེ་བྱས་ན་བྱེད་ཆོག་རེད། ཡི་གེ་གཙོ་བོ་དེ་བྱས་ན་ད་ག་ས་དག་རེད། ད་ག་ས་དག་ཟེར་ན་ཀློག་ཡག་འདུག་གལ་ཏེ་རང་དག་འགྲུབ་གྱུར་ན་ཟེར་ལབ་དུས་ཀློག་ཡག་འདུག་དེ། ད་རང་ཀློག་ཡག་འདུག་ད། ད་དེ་སྔོན་འཇུག་ཡག་ཏོག་ཅེ། གལ་ཏེ་རང་གི་ཟེར། ག་དེ་མིང་གཞི་བྱས་པ་ཡིན་ན་ཡི་གེ་གཙོ་བོ་དེ་ག་དེ་བྱས་པ་ཡིན་ན་སྔོན་འཇུག་དེ་ད་དེ་གཏོང་། རྗེས་འཇུག་དེ་ས་ལ་གཏོང་། ག་དེ་ཡི་གེ་གཙོ་བོ་བྱས་པ་ཡིན་ན་རང་གི་ཟེར་ལབ་ཡ་རེད་དོ། རང་གི་ཟེར་ཡ་དེ། ཨ་ནི་ད་དེ་མིང་གཞི་གཙོ་བོ་ཡི་གེ་གཙོ་བོ་བྱས་ན་ག་དེ་རྗེས་འཇུག་བྱས་ས་དེ་ཡང་འཇུག་ལ་སླེབས་འོང་རེད། ཡང་འཇུག་ཨ་ནི་རང་དག་ཟེར་བ་དེ་སླེབས་རེད། ད་དེ་ལ་བོད་པའི་ཡི་གེའི་ནང་ལོགས་ལ་ག་རེ་བྲི་གི་རེད་ཟེར་བ་ཡིན་ན། ད་ལྟ་དེ་ད་དེ་སྔོན་འཇུག་ཡིན་རེད། ད་དེ་སྔོན་འཇུག་ཡིན་རེད། ག་རེ་བྱས་ནས་སྔོན་འཇུག་ཡིན་པ་ཧ་གོ་གི་རེད་ཟེར་ན། ད་དེ་ལ་འོག་དེ་ལ་ལ་ཅིག་འདི་ཅིག་བྲི་ཡ་ཡོད་རེད། ངས་ཅིག་གཏོང་དགོས། ད་དེ་མིང་གཞི་ཡིན་ན་འདི་འདྲའི་བྲིས་རེད། དེ་བྲིས་རེད། ག་རེ་ཟེར་ན། འདི་འདྲའི་སླེབས་འདུག་ཡི་དྭགས་ཟེར་སླེབས་འདུག་ཡི་དྭགས་ཟེར་ལབ་དུས། འདི་ག་རེ་ལབ་པ་རེད་ཟེར་ན། ད་དེ་མིང་གཞི་ཡིན་པ་ཡིན་ན། འོག་དེ་བ་ལ་འདི་འདྲ་ཅིག་བཏགས་རེད། ཡི་གེ་འདི་འདི་ཡི་གེ་དེ་བཏགས་རེད། འདི་ཡི་གེ་དེ་བཏགས་པ་ཡིན་ན། ད་དེ་ཡི་གེ་གཙོ་བོ་ཡིན་ལབ་པ་ད། ད་ག་ས་དག་ཟེར་ལབ་དགོས་རེད་ཟེར་ལབ་རེད། ཡི་གེ་གཙོ་བོ་འདི་ཡིན་ལབ། འདི་བཏགས་མི་འདུག་ན་འདི་སྔོན་འཇུག་ཡིན་རེད། འདི་སྔོན་འཇུག་ཡིན། འདི་སྔོན་འཇུག་ཡིན་དུས། ད་ག་རེ་ཆགས་ཡོད་རེད་ཟེར་ན། འ་ག་ས་འགེ་ཟེར་བ་དེ་རེད། འ་ག་ས་འགེ་ཟེར་བ་དེ་ག་འདྲ་བྱས་ནས་སླེབས་རེད་ཟེར་ན། ཨེ་འདྲ་ཅིག་སླེབས་དུས། དེ་སླེབས་རེད། འདི་འདྲ་སླེབས་རེད། འགའ་ཟེར་བ་རེད། མི་འགའ་ཤས་ལ་མི་འདོད། རང་གི་ཟེར་ལབ་འོང་དུས། རང་གི་ཟེར་དུས་ད་སོ་སོ་རང་གི་ཟེར་བའི་བཟོ་འདྲ་ལབ། འགའ་ཟེར་བ་དེ་རེད་རོ། དེ་འ་ག་ས་འགེ། ཨ་ནི། འབྲེལ་སྒྲ་བྲིས་ན་འདི་བྲིས་རེད། བྱེད་སྒྲ་བྲིས་ན་འདི་བྲིས་རེད། ད་སོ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 ་གི་གྲུབ་པ་ཡིན་ན་ཟེར་བའི་བཟོ་འདྲ་རེད། རང་གི་ཟེར་བ་དེ་སོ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 ་གི་རང་བཞིན་གྱིས་གྲུབ་པ་ཡིན་པ་ཡིན་ན། སོ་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 གི་ག་རེ་བྱས་པ་ཡིན། ག་རེ་བྱས་པ་དེ་ད་ག་རང་ཡིན་པ་ཡིན་ན་ཟེར་བ་དེ་རེད། རང་བཞིན་གྱིས་གྲུབ་པ་ཡིན་ན་ཟེར་ལབ་རེད་སོ། དེ་ལ་རང་བཞིན་གྱིས་གྲུབ་པ་ཡིན་ན་ནི་འགའ་ཡང་སྡུག་བསྔལ། འོ་འགའ་འགའ་རེད་ག་རེ། འགའ་འགའ་ཟེར་དུས། གལ་ཏེ་རང་གིས་འགྲུབ་གྱུར་ན། སོ་སོ་རང་གིས་ག་རེ་འདོད་པ་དེ་བྱེད་ཐུབ་ཡོད་ན་ཟེར་ཡ་ཅིག་སོ་སོ་རང་གིས་ག་རེ་དྲན་པ་དེ་སོ་སོ་གིས་ཨ་ཆིབ་བྱེད་ཐུབ་ཡོད་པ་ཡིན་ན། སོ་སོ་རང་གིས་ག་རེ་འདོད་པ་དེ། You can achieve what you wish ཟེར་བ་ཡིན་ན་དེ་བྱེད་ཐུབ་ཡོད་ན་ཟེར་ཡ་དེ་རེད་ད། ཨ་ནི་མི་ག་ག་སྡུག་བསྔལ་ཅིག་ཡོད་ཀྱི་མ་རེད་བ། སྡུག་བསྔལ་འདོད་མཁན་སུ་ཅིག་མེད་བ། ག་ལ་ཅི་འོ་ག་ག་དེ་སུ་ཡང་། རང་གིས་ཟེར་དུས་སོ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 ་ཟེར་ལབ། སོ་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 གི་བྱེད་པ་ལབ། སོ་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 གི་བྱེད་པ། ལན་གཉིས་པ་དེ་ལ། ལན་གཉིས་པ་དེ། འོ་ག་ག་ཡང་ ཨ་ལས་འགའ་ཟེར་འདི་འགའ་ཞིག་རེད། འགའ་ཞིག་རེད། འགའ་ཡང་སྡུག་བསྔལ་མི་འདོད་པས་ཟེར། སུ་གཅིག་སྡུག་བསྔལ་འདོད་མ་རེད་ཟེར། འགའ་ཟེར་བ་དེ་མི་སུ་གཅིག་ཟེར་ལབ་པ་རེད། སུ་གཅིག་ལ་སྡུག་བསྔལ་འདོད་མཁན་ཡོད་མ་རེད་ཟེར་ལབ་པ་རེད། ཡ་ད། དེ་ཁྱེད་ད་ཀློག་ས་མ་རེད། ད་དེ་བྱེད་དུས་ཉི་མ་སོགས་པ་ཅིག་ཀློག་ཤོག་ལགས་སོ། ག་དེ་ལ་ག་ཟེར་ནས་ཀློག་དགོས་རེད། ཨོ་དེ་དེ་ཀློག་ཤོག་ག་དེ་རྐྱེན་གྱི་གཞན་དབང་མིན་པ་རང་དགོས་ཏེ། རང་དབང་དུ་འདོད་པ་ཙམ་གྱིས་འབྲས་བུ་འགྲུབ་པར་འགྱུར་ན། སེམས་ཅན་འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ཀྱང་། སུ་ལའང་སྡུག་བསྔལ་བྱུང་བར་མ་གྱུར་ན། སྡུག་བསྔལ་བྱུང་བ་མཐོང་། དེ་ས་དེ་སུ་སུ་བྱེད་པ་མཐོང་བ་ཟེར་ནས་ལ་ཨོ། སྡུག་བསྔལ་བྱུང་བ་མཐོང་བའི་གང་ཟག་ལ་རང་དབང་མེད་པས་དེ་ལ་ཁྲོ་བར་མི་རིགས་ཀྱི། ཉོན་མོངས་ལ་རྒྱབ་ཀྱིས་ཕྱོགས་པར་བྱའོ། ཨ་ཡ། ད་ལྟ་བདེ་བོ་རེད་དོ། གལ་ཏེ་རྐྱེན་གྱི་གཞན་དབང་མིན་པར། གང་ག་རྐྱེན་ལ་བརྟེན་དགོས་རེད། ཀོན་ཌི་ཤན་ལ་བརྟེན་དགོས་རེད་ཟེར། དེ་མ་བརྟེན་མ་ཟེར། རང་དབང་མེད་པ། དེ་གལ་ཏེ་རྐྱེན་གྱི་གཞན་དབང་མིན་པར་རང་གིས་ཏེ། ད་ག་ན་ར་གོ་སུ་དུ་ཡིན་གྱི་མ་རེད། འདི་ཕལ་ཆེར་ཡི་གེ་དུ་ནོར་སྐྱོན་ཡིན་གྱི་རེད། རང་དབང་དུ་འདོད་པ་ཙམ་གྱིས་སོ་སོ་གི་ག་རེ་འདོད་པ་དེ་འབྲས་བུ་འགྲུབ་པར་གྱུར་ན་ཟེར། འབྲས་བུ་དེ་ད་ག་རང་གྲུབ་ཐུབ་ན་སེམས་ཅན་འགའ་ཡང་སེམས་ཅན་སུ་གཅིག་ལ་སྡུག་བསྔལ་མི་འདོད་པས། མི་སུ་ཡིན་ན་སྡུག་བསྔལ་འདོད་མཁན་གཅིག་ཡོད་མ་རེད། ལུས་ཅན་དག་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱང་སུ་ལའང་སྡུག་བསྔལ་འགྱུར་བར་མི་འགྱུར་བས། སུ་གཅིག་ལ་སྡུག་བསྔལ་ཡོང་ས་མ་རེད། སྡུག་བསྔལ་ཡོང་ས་མ་རེད། ག་རེ་ཟེར་ན་སྡུག་བསྔལ་འགྱུར་བར་མཐོང་བའི་གི་སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད་བ། ཨ་ནི་ཡིན་ན་ཡང་སྡུག་བསྔལ་འགྱུར་བར་མཐོང་བས། སྡུག་བསྔལ་རེད་དཀའ་ལས་མནར་བསྡད་ཀྱང་མང་པོ་མཐོང་འདུག་ཟེར། ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་མྱོང་བསྡད་པ་དེ་འདྲ་མང་པོ་མཐོང་འདུག་གང་ཟག་ལ་རང་དབང་མེད་པས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་སླེབས་ཡོང་གི་ཡོད་རེད། སྡུག་བསྔལ་འདོད་དང་མི་འདོད་རང་དབང་གང་ཡོད་མ་རེད་ཟེར། གང་ཟག་སུ་དང་སུ་ཡིན་པ་ཡིན་ན། ཨ་ནི་དེ་ལ་ཁྲོ་བ་མི་རིགས་ཀྱི། ཕར་ཕྱོགས་དེ་ལ་ཁོ་ཁོང་ཁྲོ་གང་ལངས་ཡ་ཡོད་མ་རེད་ཟེར། ག་རེ་ཟེར་ན་ཁོ་རང་རང་དབང་ཡོད་མ་རེད་ཟེར། ཕར་ཕྱོགས་མི་དེ་གིས་སོ་སོ་ལ་ཁོང་ཁྲོ་ལངས་སྡུག་ཅག་བྱས་ཡོད་པའི་བཟོ་འདྲ་ཡོད་རེད་དེ། ཡིན་ན་ཁོ་ལ་རང་དབང་གང་ཡོད་མ་རེད་ཟེར། ཁོང་ཁྲོ་ལངས་ཡ་གང་ཡོད་མ་རེད་ཟེར། ཉོན་མོངས་ལ་རྒྱབ་ཀྱིས་ཕྱོགས་པར་བྱའོ། ཉོན་མོངས་ཟེར་བ་དེ་ག་རེ་ཟེར་ན་འདོད་ཆགས་དང་ཞེ་སྡང་དང་ཁོང་ཁྲོ་དེ་ཚོ་རོ། འདི་ཚོ་ཕར་རྦད་དེ་མེད་པ་ཅིག་རྒྱབ་ལོག་བསྟན་ཟེར་ཡ་ཅིག་ཡོད་མིན། ངེད་ཚོ་རྒྱབ་ཀྱིས་ཕྱོགས་པར་བྱའོ་ཟེར་ལབ་འོང་དུས་དེ་ཕར་གཡུག་དགོས་རེད་ཟེར་བ། རྦད་དེ་ཕར། ཨོ་ལགས་སོ། ད་འདི་ནས་མར་ས་བཅད་གསར་པ་ཅིག་སླེབས་འོང་འདུག་ད་དེ་རིང་འདི་ལ་བཞག་ཞིག་གོ་མི་འགྲོ་ངེད་ཚོ། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། རེ་དོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།